ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ད་ད་རིང་ང་དེ་ལ་ཁ་སང་ནས་མང་པོ་ཅིག་ང་ལ་ད་འདི་འབྱོར་སོང་། བརྡ་ལན་ཞུ་ར། ད་ལྟ་མེ་སེ་ཇི་འབྱོར་གྱི་འདུག་ར། མང་པོ་ཅིག་དྲི་བ་མང་པོ་ཞེ་ཅིག་བཏང་སོང་། ཨ་ནི་ད་དེ་ཚོ་ཚང་མ་ལ་ང་ལན་ཅིག་དེབ་ཅིག་ལ་ཐེངས་མ་གཅིག་ལ་རྒྱག་དགོས་བསམ་ནས། ཨ་ནི་ད་ལྟ་བར་དུ་བརྙན་ཐུང་ནང་ཐོན་ཐུབ་མ་སོང་། ད་ད་རིང་ངེད་ཀྱིས་ད་འདི་ཚང་མ་ཐེངས་མ་གཅིག་ལ་ལན་ཅིག་རྒྱག་བྱས་ན་ནི། ད་ཡིན་ནའི་ག་རེ་ཞུ་དགོས་རེད། ད་མང་པོ་ཅིག་གིས་ངེད་ཀྱི་བརྙན་ཐུང་བཟོ་རྒྱུ་དེ་ཚོ་གཟིགས་བྱས་ནི་དྲི་བ་བཏང་ཡོད་རེད། ད་ང་འདི་ལ་ལན་ཅིག་མ་བརྒྱབ་པ་ཡིན་ན་ཡང་ང་ཚོ་བོད་པ་འདི་ང་ཚོ་བོད་མི་ཅིག་ཡིན་དུས་ང་ནི་ཡང་ང་ཚོ་དྲི་བ་བཏང་རྒྱུ་དེ་ལ་ལན་ཅིག་རྒྱག་དགོས་དོ། ཡང་ཡ་མེད་བཏང་བཞག་ན་ཡང་ང་རང་གི་བདེ་པོ་འདྲ་ཅིག་མི་འདུག་ར། ངས་འདི་ཕྱིན་ད་དྲི་བ་དེ་ཚོ་ཐོ་འགོད་བྱས་ནས་བཞག་ཡོད་ར། ངས་ཚང་མ་ད་ད་རིང་ངས་དེ་ནས་མ་ཨ་ནི་ཡང་འདི་དེ་མ་ཚད་པའི་དྲི་བ་གཅིག་པུ་མེད་པའི་ཡང་དོན་ཚན་ཁ་ཤས་ཤིག་ཐོག་ལ་ཡང་ང་ལ་དྲི་བ་བསྐྱར་ནས་བསྐྱར་དུ་མང་པོ་ཞེ་ཅིག་སླེབས་འདུག་འདི་བྱས་ནས་ད་ད་རིང་ཚང་མ་རྡོག་རྡོག་གཅིག་ལ་ལན་རྒྱག་བཞག་གི་ཡིན་ར། ཨ་ནི་གཙོ་བོ་འདི་ཁ་སང་ད་ང་ཚོ་གྲོས་ཚོགས་ཚོགས་ཐེངས་བཞི་པ་དེ་གྲོལ་ར། འདི་གི་བསྐྱར་ཞིབ་ཞུ་དང་ད་ལྟ་སོ་སོའི་གི་མཐོང་ཚུལ་ད་དབྱིན་ཇི་ནང་རི་བིའུ་འདྲ་བོ་ཅིག་ག་རེ་བྱུང་སོང་ལབ་ནས་དེ་འདྲ་མང་པོ་ཅིག་སླེབས་སོང་ར། ད་འདི་ད་སོ་སོ་ང་རང་གི་ངེད་ཀྱི་རི་བིའུ་འདི་ཁྱེད་ཚོ་ཚང་མ་ལ་ཁྱབ་པ་དང་ཕན་པ་དེ་འདྲ་ཡོང་གི་རེད་དེ་ད་ང་བསམ་གྱི་མི་འདུག་དེ་ཡིན་ན་ང་རང་ལ་ད་དྲི་བ་སླེབས་དུས་ག་ནི་ངེད་ཀྱིས་བསྐྱར་ནས་བསྐྱར་དུ་ལྟ་ཡིན་པ་གྲོས་ཚོགས། ད་ཐད་གཏོང་ད་ཚང་མ་ད་ལྟ་ཐུབ་ཡ་དཀའ་ལས་ཁག་པོ་ར། ཐད་གཏོང་འགྲོ་བ་སོ་སོ་གུང་སེང་རག་དུས་ག་ནི་ལྟ་ཡིན་ར། འདི་ཞུ་ནས་ཡང་ང་རང་ཞུ་ནས་བསྐྱར་དུ་ད་གནད་དོན་ཁ་ཤས་གལ་ཆེན་པོ་དེ་འདྲ་ལ་ངེད་ཀྱིས་བསྐྱར་དུ་ལྟ་ཡིན་པ། འདི་ཁོ་སྤྱི་ཚོགས་དྲ་རྒྱ་ནང་ཡོད་པ་ར། ང་ཚོ་ག་དུས་ལྟ་ནས་ཡོད་པ་རེད། ཊི་བེཊ་ཊི་ཝི་གི་དྲ་ཐོག་ལ་ཡོད་པ་ར། ཨ་ནི་ད་འོ་འདི་གྲོས་ཚོགས་ཚོགས་ཐེངས་བཞི་པ་གྲོལ་བའི་དང་ཚོགས་ཐེངས་བཞི་པའི་གི་ཐོག་ལ་ནང་ལ་དྲི་བ་མང་པོ་ཞེ་ཅིག་འདུག་ར། དེ་ནས་ན་ད་ཚར་ཚུར་མང་པོ་ཚང་མ་དེ་ལ་ཞུ་མི་དགོས་པ་བྱས། གནད་དོན་ཁ་ཤས་ཅིག་ཐོག་ལ་དྲི་བ་བཏང་རྒྱུ་དེ་ལ་ཨ་ནི་ང་རང་ངོས་ནས་ཀྱི་ག་རེ་བསམ་སོང་འདི་ངས་ད་ལྷན་རྒྱས་ཚོ་ལ་མ་ཞུས་ན་བསམ་སོང་ར། ཨ་ནི་དང་པོ་ཐོག་མ་དེ་ལ་འདི་རེད་ཤག་ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་ཡོད་ར། དེའི་གི་བརྗོད་གཞི་དེའི་ཐོག་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཨ་ནི་དུས་ཚོད་མང་པོ་ཅིག་འཕྲོ་བརླག་བཏང་ཡོད་རེད་ད། འཕྲོ་བརླག་ལབ་ཟེར་ན་ཡང་ངེད་ཀྱིས་འདི་ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་ལབ་ཡ་དེ་ད་དངོས་གནས་དྲང་གནས་ཀྱི་སོ་སོ་རྩ་དོན་དང་བོད་ཀྱི་ཆབ་སྲིད་གལ་ཆེན་པོ་གི་ཐོག་ལ་བརྗོད་གཞི་གཅིག་ད་རེད་དེ། ཁ་སང་གཅིག་གིས་བྲིས་ཤག་ཨ་ནི་འདི་གལ་ཆེན་པོ་རེད་ལབ་ནས་འདི་གལ་ཆེན་པོ་རེད་གལ་ཆེན་པོ་མ་རེད་ངས་ཞུ་ཐུབ་ཀྱི་མ་རེད་ཡང་། ཡིན་ནའི་འདི་དུས་ཚོད་འདི་འཕྲོ་བརླག་བཏང་འདུག་ང་རང་ངོས་ནས་ད་ངེད་ཀྱི་བསྐྱར་ཞིབ་ཀྱི་ད་ཁ་ལོ་ང་རང་ངོས་ནས་བསམ་ཚུལ་འདི་འདི་ཡིན། དེའི་སྒང་ལ་དམིགས་བསལ་གྱིས་ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་སྐོར་ལ་གླེང་སློང་ཡ་སྤྱི་འཐུས་11་མ་རེད། སྤྱི་འཐུས་ད་དེ་སྤྱི་འཐུས་མང་པོ་ཅིག་གིས་18་ཚ་གིས་ཞུ་བ་ཡིན་སྲིད། མཉམ་ཞུགས་གནང་བ་ཡིན་སྲིད། ཨ་ནི་ཁོང་ཚོས་ཀྱི་འདི་གླེང་སློང་འདི་ག་དུས་གནང་ཡོད་རེད་ཞུས་ད། ཀུན་སློང་འདི་ད་གང་བྱས་གྲོས་ཚོགས་འཐུས་མི་ཡར་བཞེངས་ནས་ད་འདི་ད་ལྟ་གནད་དོན་འདི་ཐོག་ལ་ཨ་ནི་ཡར་བཞེངས་ནས་མཉམ་ཞུགས་ལས་ངེས་ཀྱི་ཀུན་སློང་དང་རྒྱབ་ལྗོངས་འདི་གསལ་པོ་ཧ་གོ་གི་རེད། ད་ག་དུས་མཉམ་ཞུགས་གནང་འདུག་ལ་ད་འདི་གླེང་སློང་འདི་ག་དུས་གནང་ལ་ད་གལ་ཆེན་པོ་དངོས་གནས་ང་ཚོའི་གི་ཛ་དྲག་ཡས་ཀྱི་ད་ལྟ་བོད་དོན་ཆེད་དུ་ད་ལྟ་ང་ཚོའི་གི་ཛ་དྲག་གི་འདི་བཞག་གི་འདུག་ཨ། གྲོས་ཆོད་བཞག་གི་འདུག་ཨ། དེའི་སྐབས་ལ་ནི་ཁོང་ཚོས་ཀྱི་ང་ཚོའི་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཞག་འདུག་ག་ནི་ཨ་ནི་ཁོང་ཚོས་ཀྱི་འདི་དུས་ཚོད་འདི་བླངས་ནས་ཨ་ནི་སྐད་ཆ་འདི་བཤད་ཡོད་རེད། ད་ང་ཚོའི་གྲོས་ཚོགས་འཐུས་མི་གི་འདི་ཚང་མ་གཟིགས་ཡ་ཡོད་རེད། ད་འདི་ནང་ལོགས་ལ་ང་རང་ངོས་ནས་ག་རེ་མཐོང་སོང་ལབ་ད་འདི་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་ད་ལྟ་ང་ཚོའི་སྲིད་སྐྱོང་མཆོག་ནས་ད་ལྟ་ཨ་རིའི་རླུང་འཕྲིན་ཁང་ལ་ཨ་རི་ལ་ཕེབས་དུས་ག་ནས་འདི་ངོ་སྤྲོད་འདི་གི་ཐོག་ལ་ཉུང་ཉུང་ཅིག་གསུངས་ཡོད་རེད། ད་འདི་རྒྱས་ཤིང་རྒྱས་པ་དེ་འདྲ་གསུངས་ཡོད་མ་རེད། འདི་གི་ཐོག་ལ་ནི་ཁོང་ཚོས་འདི་ཚིག་འདི་ལ་གཟིམ་ནས་ནི་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་གི་ཧ་ལམ་མ་གསུངས་ན་ལ་ད་གྲོས་ཚོགས་ནང་ལོགས་ལ་རིག་གནས་གསར་བརྗེ་གི་ནི་ཚོགས་ཆེན་འདི་རུ་བཙུགས་ཡོད་པ་ནང་བཞིན་བྱས་ནས་ནི་མང་པོ་ཞེ་ཅིག་གི་ཨུ་ཚུགས་རྒྱག་ནས་ཁོ་རང་གང་བྱེད་ཡར་སྐོར་མར་སྐོར་ཐབས་མེད་ཐབས་ཤུགས་དེ་ལ་ནི། ག་རེ་གསུངས་ཡོད་མེད་འདི་ཐག་གཅོད་ག་རེ་གནང་ཡོད་མེད་ཨ་ནི་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་ག་འདྲས་གསུངས་ཡོད་མེད་ནི་ག་རེ་ག་རེ་དང་མཐུན་ནས་གསུངས་ཡོད་མེད་འདི་ཚང་མ་ད་གྲོས་ཚོགས་ནང་ལ་གཟིགས་ཡ་ཡོད་རེད། ང་རང་ངོས་ནས་འདི་ག་རེ་མཐོང་སོང་ལབ་དང་ཧ་ལས་པའི་ཐབས་སྐྱོ་བོ་ཅིག་མཐོང་སོང་། ད་ལྟ་འདི་གྲོས་ཚོགས་ཀྱི་འཐུས་མི་འདི་ནང་ལ་ཆ་ཤས་བཞེས་ནས་ཡ་དྲི་བ་བཏང་མཁན་འདི་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདི་གལ་ཆེན་པོ་ཅིག་ཡིན། འདི་དཀྲུག་དཀྲུག་བཏང་བཞག་ནས་ཕ་ཡ་མ་དཀྲུག་དཀྲུག་བཏང་ནས་ནི་གལ་ཆེན་པོ་མེད་པ་བཟོས། ཨ་ནི་ཚིག་འདི་ལ་གཟིམ་ནས་ཨ་ནི་འདི་དུས་ཚོད་འཕྲོ་བརླག་བཏང་སོང་ཞུ་ཡ་ཡིན་པ། ཨ་ནི་ང་ལ་གཅིག་གིས་ག་རེ་དྲི་བ་བཏང་སོང་ལབ་ན། ཨ་ཅག་ཁྱེད་རང་གིས་ནི་ཁ་སང་ནི་སྲིད་སྐྱོང་ཟུར་པས་ཀྱིས་བོད་ལ་རྒྱལ་ཁབ་ཡོད་མ་རེད་ལབ་ཡས་འདི་ལ་ནི་ཡག་ག་ཅིག་ལྟ་ན་རྒྱལ་ཁབ་ཡོད་མ་རེད་བ་འདྲ་བོ་ཅིག་ལྷོད་ལྷོད་འདྲ་བོ་ཅིག་ནི་ལས་སླ་བོ་འདྲ་བོ་ཅིག་གསུངས་སོང་། ཨ་ནི་འདི་ལ་ཁ་ཤས་ཀྱིས་རྒྱབ་སྐྱོར་ཐོབ་ཀྱི་འདུག་ལབ་ནས་འོ་དེ་འདྲའི་འདྲ་བོ་ཅིག་དྲི་བ་ང་ལ་སླེབས་སོང་། ངེད་ཀྱིས་ལབ་ཡིན་པ། ཨ་ནི་ང་ཚོའི་ངོས་ནས་ར་ཡང་བོད་ལ་རྒྱལ་ཁབ་ཅིག་བྱུང་མྱོང་ཡོད་མ་རེད་ལབ་ཡས་འདི་ཚིག་འདི་ངོས་ལེན་ཐུབ་ཀྱི་ཡོད་པ་དང་འདི་ད་རྒྱབ་སྐྱོར་ཐོབ་ཀྱི་ཡོད་ན། ཨ་ནི་ད་ལྟ་འདི་ གཅིག་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་ལས་འདི་ད་ཨ་ནི་ད་འདི་གཉིས་ག་འདྲས་རེད། འདི་གཉིས་ལ་ག་རེ་འདུག་ལྗིད་ཁོག་ཚ་ག་རེ་འདུག་འདི་གཉིས་འདི་ག་རེ་རེད་ཤག་འདི་སོ་སོ་རང་གིས་དཔྱད་པ་བྱེད་ཡ་རེད་ལབ་ཡིན་པ། ང་ངོས་ནས་ལྟ་བ་ཡིན་ན་སྐྱོན་འཛུགས་བྱེད་ཡ་ལ་ལས་སླ་བོ་ཡོད་རེད། དེ་ནི་རྒྱབ་ལྗོངས་ག་འདྲས་བྱས་ནས་ད་ཕ་གི་ཕྱག་ལས་གནང་མཁན་འདི་གི་རྒྱབ་ལྗོངས་ག་འདྲས་བྱས་ནས་ནི་གསུངས་གནང་འདུག་ཨ་ནི་ག་དུས་གསུངས་གནང་འདུག་འདི་ཚོ་ཚང་མ་ལྟ་ཡ་གལ་ཆེན་པོ་རེད། ཨ་ནི་ངས་འདི་ཞུ་ཡིན། ཨ་ནི་འདི་སྒང་ལ་ང་རང་ག་རེ་ད་ང་འདི་ཐོག་ལ་ང་ཞུ་ཐུབ་ཡ་གི་ཡོད་མ་རེད་ལབ་ཡིན་པ། ག་ཅི་ན་ད་ང་རྡོག་རྡོག་ག་རེ་ཞུ་ཡ་ཡིན་ལབ་དེ་ར་ཡིན། ང་ཚོ་དེ་ལ་ད་ང་རང་ད་ལྟ་རྒྱ་ནག་ལབ་ནི་བྲིས་བཞག་ཡོད་ད། རྒྱ་ནག་རེད་ལབ་ནི། ད་དེ་ང་གཅིག་པུ་མ་རེད། ཨ་ནི་ལྷན་རྒྱས་ཚང་མ་སོ་སོ་སོ་གི་ཤོག་གུ་ནང་ལ་གཟིགས་རོགས་གནང་ཞུ་ཡ་ཡིན་པ། ད་འདི་ཐོག་ལ་ད་སོ་སོ་རང་གི་གྲོས་ཚོགས་འཐུས་མི་ནང་གྲོས་ཚོགས་ནང་ལོགས་ལ་ཡར་བཞེངས་ནས་ཆ་ཤས་ལེན་མཁན་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཕར་རིག་གནས་གསར་བརྗེ་གི་ཚོགས་པ་བཙུགས་ཡོད་ནང་བཞིན་བརྩིས་ནས་གནང་མཁན་དེ་ཚོ་ད་སོ་སོ་སོ་གི་མེ་ལོང་སྟོན་བཞག་ཡོད་རེད། གསལ་བོ་ཁོ་རང་དེ་གྲོས་ཚོགས་ནང་ལ་གཟིགས་ཡ་ཡོད། ག་རེ་བྱས་ནས་གསུང་གི་འདུག་ཨ་ནི་རྒྱབ་ལྗོངས་ག་རེ་ཐོག་ནས་གསུང་གི་འདུག་ད་ལྟ་གཅིག་གིས་ནི། ཨེ་འདྲས་གསུངས་སོང་། ཨ་ཅག་ནི་གྲོས་ཚོགས་འཐུས་མི་གཅིག་གིས་རྒྱལ་ཚོང་པ་ལབ་ནི་སྐད་ཆེན་པོ་ཐོག་ནས་ལབ་སོང་། འདི་ལ་ཨ་ཅག་ག་རེ་ལབ་ཡ་ཡོད་ལབ་ནས་ང་ལ་དྲི་བ་བཏང་ཤག་ར་ཡ། ངས་ལབ་ཡིན་པ། ད་རྒྱལ་ཚོང་པ་ལབ་ནི་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཞུ་མཁན་གྱི་གྲོས་ཚོགས་འཐུས་མི་གང་ཟག་འདི་ཨ་ནི་ག་འདྲས་བྱས་ནས་ཞུས་ཡོད་མེད་ཁྱེད་རང་ལྟ་ཡག་པོ་བྱས་ནས་རོ། ཨ་ནི་རྒྱལ་ཚོང་པ་ལབ་ཡའི་ཚིག་འདི་ཨ་ནི་ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཆོག་ལ་རྒྱལ་ཚོང་པ། ད་ལྟ་དམ་ཉམས་དོལ་རྒྱལ་བསྟེན་མཁན་འདི་ཚོས་ཀྱིས་ནི་རྒྱལ་བ་རིན་པོ་ཆེ་ལ་ད་རྒྱལ་ཚོང་པ་དེ་འདྲས་གསུང་གི་རྒྱལ་ཚོང་པ་དེ་འདྲས་ཞུས་ཡོད་རོ། ཨ་ནི་ད་ལྟ་ཀླུ་མཁར་བྱམས་ཨ་ཚོགས་རེད་ག་རེ་ཁོང་རང་བེད་སྤྱོད་བྱེད་ཀྱི་འདུག་ཨ་འདི་ཚིག་འདི། ཨ་ནི་སུ་རེད་ད་འདོད་ད་དེ་འདྲས་དམ་ཉམས་ཁ་ཤས་ཅིག་ཡོད་ཨ། འདི་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་དམ་ག་རེ་རྒྱལ་ཚོང་པ་དང་ཨ་ནི་ད་ལྟ་འདི་ཡང་། སྤྲུལ་སྐུ་ཡིན་པ་རེད་མིན་པ་རེད་གང་ཅི་རེད་ཨོ་རྒྱན་སྟོབས་རྒྱལ་ལབ་ཡས་ཅིག་ཡང་དེ་འདྲས་ཅིག་བྱུང་སོང་ཨ། ཨ་ནི་ཁོ་ཚོ་ཚང་མས་ཀྱི་མི་དེ་འདྲས་དམ་ཉམས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདི་བསྟན་དང་འགྲོ་བ་ཀུན་ལ་འཚེ་ཆེ་ན་ལབ་ནི་ཡོད་རེད་བ། དེ་ཚོ་དྲངས་དེ་གི་ཨ་ནི་ད་ཚིག་རྒྱལ་ཚོང་པ་ལབ་ཡས་འདྲ་བོ་དང་དེ་འདྲས་བེད་སྤྱོད་བྱེད་ཀྱི་འདུག་ཨ། ཨ་ནི་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པས་འཇུག་པར་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག་ལབ་ནི་འོ་དེ་ད་རིང་གསལ་བོ་ཞུ་ཡ་ཡིན་པ། འོ་དེ་རེད། ངས་ལན་འདི་ཁོ་རང་སྤུ་གུ་དེ་རང་འོ་དེ་འདྲ་ཟེར་ཡ་ཡིན་པ། ཨ་ནི་ཁྱེད་རང་ཡག་པོ་བྱས་ནས་ལྟ་ཨ་སྤྱི་ཚོགས་ནང་ལོགས་ལ་རོ། ཨ་ནི་རྒྱལ་ཚོང་པ་ལབ་ཡ་དེ་སུ་སུ་ལ་ཞུས་དོ་རོ། རྒྱལ་བ་རིན་པོ་ཆེ་ལ་རྒྱལ་ཚོང་པ། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་ཟུར་སྲིད་སྐྱོང་དང་པོ། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་རྒྱལ་ཚོང་པ། ཨ་ནི་ད་ལྟ་སྐུ་ངོ་སྲིད་སྐྱོང་ལ་ཡང་རྒྱལ་ཚོང་པ་རེད་ལབ་ནི། ད་འདི་ཐོག་ལ་སོ་སོ་དཔྱད་ཞིབ་བྱེད་ཡ་རེད་མ་གཞི་ངས་འདི་ཐོག་ནས་རི་བིའུ་བྱས་ནས་འདི་སྒང་ལ་བཤད་ཡ་གི་ཡོང་གི་མ་རེད། ང་རང་ངོས་ནས་འདི་ག་རང་ལྟ་གི་ཡོད་ཞུ་ཡ་ཡིན་པ། ང་རང་ལ་རྒྱ་མི་རེད་ལབ་ནས་བྲིས་འདུག་ཨ་ནི་ངེད་ཀྱི་ད་ལྟ་དེ་ང་ཚོའི་གི་དེ་ལ་འདི་ལབ་ཀྱི་རེད་བ། བོད་པའི་ནང་ལ་སྐོར་སྲུང་བའི་འགོ་དཔོན་ལས་ཁུངས་ལབ་ཀྱི་འདུག་ད་འདི་བོད་པའི་ཚིག་ནང་ལ་སྐོར་སྲུང་བའི་འགོ་དཔོན་ལས་ཁུངས་ Prefecture ལབ་ཀྱི་རེད་དེ་ལ། འོ་དེ་ང་ཚོའི་ཧོང་ཏི་ཝུ་ལེན་དགོས་རེད། ཨ་ནི་ལས་ནས་ཨ་ནི་ང་ཚོའི་གི་ཤོག་གུ་འདི་དག་ལ་ཨ་ནི་རྒྱ་ནག་བྲིས་འདུག་ང་རྒྱ་ནག་མེད། ང་བོད་པ་ཡིན་ལབ་དུས་ཨ་ནི་Désolé madame། ཨ་ནི་ང་ཚོའི་གི་ཨ་ནི་དགོངས་དག་ཨ་ནི་ང་ཚོའི་གི་འདི་འགྱུར་བ་བཏང་ཐུབ་ཀྱི་མ་རེད། ཨ་ནི་ད་ལྟ་ཨ་ནི་བོད་འདི་ཨ་ནི་སུ་ཏི་པེ་སུ་ཤིན་ཝ་ལ་འདུག་ད་ང་ཚོའི་རྒྱ་ནག་གི་ཆ་ཤས་ཀྱི་འོག་དེ་ལ་འདུག་ལབ་ནི་ཁོ་ཚོས་ཀྱི་འདི་བསྒྱུར་ཐུབ་ཀྱི་མ་རེད་ལབ་ནི་གསལ་བོ་ལབ་ཀྱི་འདུག་འདི་སོ་སོ་སོ་གི་འགྲོ་ནི་ད་ང་ཚོའི་བོད་པ་མང་པོ་སོ་སོ་སོ་ཕྱི་རྒྱལ་ལུང་པ་ལ་ཡོད་ར་ནི་སྐད་ཆ་དྲིས་ནས་འོ་འདི་རེད། ང་འདི་ཐོག་ལ་ཞུ་ཐུབ་ཡ་མ་རེད། ང་རང་ལ་དེ་འདྲས་ཅིག་བྲིས་ཡོད་ཀྱི་འདུག་ངས་འདི་སྒང་ལ་ཡང་ཆེན་པོ་ཅིག་བཤད་ཐུབ་མ་རེད་བ། འོ་འདི་རེད། ཨ་ནི་འདི་མ་ཡིན་པ་ད་ལྟ་ཡང་སྤྱི་ཚོགས་དྲ་རྒྱ་ནང་ལ་འདིའི་སྐོར་ལ་བཤད་མཁན་མང་པོ་བྱུང་སོང་ཉེ་ཆར་ལ། ཨ་འདི་ཚོ་ཚང་མ་གསན་རོགས་གནང་ཞུ་ཡ་ཡིན་པ། ད་འདི་བྱས་ཨ་ནི་ད་ལྟ་རྒྱལ་ཚོང་པ་ཞུ་ཡ་དང་ཚིག་སྡུག་ཅག་ཞུ་ཡ་འདི་ཚོ་ཚང་མ་གི་སྐོར་ལ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་སུ་ལ་ཞུ་གི་ཡོད་མེད། ཀུན་སློང་ག་རེ་ཞུ་གི་ཡོད་མེད་དེ་ཚོ་ཚང་མ་མཇལ་ཡོད་རེད། ཨ་ནི་འོ་འདི་གཅིག་བྱེད་རོགས། ད་ད་ལྟ་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་གི་སྐོར་དེ་ཚང་མ་གསལ་བོ་ཆགས་པའི་རེ་བ་ཡོད། ཨ་ནི་དེ་ནས་ད་དོན་ཚན་གཉིས་པ་དེ་ཡང་མང་པོ་ཅིག་གི་དྲི་བ་ག་རེ་སླེབས་ལ་ད་གཅིག་ད་ཨོ་སི་ཀྲེ་ལི་ཡ་ནས་སླེབས་སོང་། ཨ་ནི་ཨེ་འདྲ་ལབ་སོང་། ཨ་ཅག་ལབ་སོང་། ཨ་ནི་གྲོས་ཚོགས་ནང་ལོགས་ལ་ཀླད་ཀོར་དེ་འདྲའི་འཁྲུག་ནི་ཨ་ནི་འབུམ་ལ་ཨ་ནི་ད་ཀུ་རོར་ཞུ་མཁན་ད་ག་ལོ་རེད། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་ཞུ་མཁན་དེ་འདྲའི་འདུག་ཀླད་ཀོར་གཉིས་དེ་འདྲའི་ཐལ་བ་ནེམ། ཡང་ཁ་ཤས་ཀྱིས་ཀླད་ཀོར་གཉིས་འཐེན་བྱས་ནས་བཀའ་མོལ་གནང་གི་འདུག་ཨ་ནི་ཁོ་ཚོ་ད་གྲོས་ཚོགས་ནང་ལོགས་ལ་འཐུས་མི་ཆགས་ཐུབ་ཡའི་སྐོར་མི་འདུག་ལབ་ནི། ཨོ་སི་ཀྲེ་ལི་ཡ་ནས་ཡིན་ལབ་སོང་། ངས་ད་འདི་ཐོག་ལ་ང་གི་ད་ང་ཁ་སང་ནས་དཔེ་མང་པོ་དེབ་ནང་ལ་ཐོ་མང་པོ་རྒྱག་ཡིན་པ། འདི་ཐོག་ལ་ང་ཚོས་ཀྱི་ང་ལ་དྲི་བ་བཏང་ནི་གས་ང་ནི་གས་འདི་ཐོག་ལ་གསར་བ་བཤད་ཡ་མེད་ཞུས་པ། ངས་ད་ལྟ་བར་དུ་འོང་རེད་འདི་ཞུ་ན་བསམ་སོང་། བརྙན་ཐུང་ནང་ལ་དོན་འཁྱོལ་དེ་ཚོ་ངས་ཀྱི་ང་རང་གི་ཚོར་བ་འདི་ནེམ་ནས་ཞུས་ནས་ནི་མི་མང་པོ་གིས་ད་འདི་ལྟ་འདུག་མ་གཞི་ངས་ཀྱི་འདི་ཐོག་ལ་ཡང་ལྗིད་ཁོག་ཆེན་པོ་དོ་ནན་པོ་མི་རྒན་པ་གིས་གསུངས་པ་དེ་ཚོ་གསུངས་པ་རྣམས་ནང་བཞིན་ངས་ཀྱི་གསར་བ་འདྲ་བོ་དང་ཐལ་བ་འདྲ་བོ་དེ་འདྲ་གས་བཤད་ཡོད་མ་རེད། ད་འདོད་ད་ལྟ་འདས་པའི་གི་ད་བརྙན་ཐུང་ནང་མང་པོ་གཟིགས་ཡ་ཡོད་རེད། དངོས་གནས་ཁོ་རང་ཁྲིམས་ཞིབ་པ་ཟུར་པ་ཨ་ནི་ཁྲིམས་རྩོད་པ་ཡིན་པ་ཨ་ནི་ཚང་མས་ཀྱི་སོ་སོ་གི་དངོས་གནས་དྲང་གནས་ཀྱི་ཁ་ལོ་རེད། སློབ་སྦྱོང་དང་ཨ་ནི་ མཐུན་པའི་གི་ཐོག་ནས་ཨ་ནི་ཤེས་བྱ་ཡོན་ཏན་མཐུན་པའི་ཐོག་ནས་མང་ང་གསུངས་ཡོད། ཁོང་ཚོ་ག་ཅིག་གཟིགས་ན་ཨ་ནི་ང་ཁོང་ཚོ་རྩ་ནས་ཁོང་ཚོའི་ག་ཅིག་བརྙན་ཐུང་དང་གཟིགས། ཁོང་ཚོ་རྩ་ནས་ངས་ཨ་ནི་ང་ད་མི་སྤྱི་སེམས་ཡོད་པ་དྲང་བདེན་ཡོད་པ་དེ་ཚོ་གི་བཀའ་སློབ་ངས་ཉན་ནས་ཨ་ནི་ངས་གི་ད་ང་རང་ལ་སེམས་ལ་བཅངས་ནས་ཨ་ནི་ངས་ཡི་དེ་གི་ཞུ་གི་ཡོད་རེད། མ་གཞི་ངའི་ངོས་ནས་གསར་པ་དེ་འདྲས་གས་བཤད་ཐུབ་ཡ་ཡོད་མ་རེད། བཤད་ཡས་ཡོད་མ་རེད། བརྙན་ཐུང་ནང་ལོགས་ལ་འོ་དེ་ངས་གཅིག་ཞུ་ན་བསམ་སོང་ར། ཨ་ནི་ད་ལྟ་འོ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཐོག་ལ་ང་ལ་དྲི་བ་ཅིག་སླེབས་སོང་། ཨ་ནི་ངས་འདི་ཡི་ཞིབ་ཞིང་ཕྲ་བ་ད་ལྟ་བཀའ་ཤག་ནས་ཨ་ནི་འགྲེལ་བཤད་ཧང་སང་ཡ་གི་ཡག་པོ་གསལ་པོ་གསལ་རྐྱང་གསུངས་ཡོད་རེད། ད་ལྟ་དང་པོ་དེ་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞུ་ཡས་ཀྱི་གནས་སྟངས་ཀྱི་ཐོག་ལ་ནི་ད་ལྟ་བཀའ་ཤག་ནས་ནི་འདི་དུས་གསུངས་ཡོད་རེད། ད་ལྟ་དྲ་ཐོག་སྒང་ལ་Tibet་TV་གི་དྲ་ཐོག་སྒང་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ལྟའི་གནས་སྟངས་ཞུ་ཡས་ཅིག་ཡོད་རེད། དེ་ལ་མནན་ནས་ནི་གཟིགས་པ་ཡིན་ན་ནི་ཆུ་ཚོད་ཕྱེད་ཀ་ལྷག་ཅིག་ཡོད་རེད། དེ་དུས་གསལ་བཤད་གསལ་གསལ་ཐིང་ཐིང་ད་ལྟའི་གནས་སྟངས་སྐོར་ལ་སྐུ་ངོ་སྲིད་སྐྱོང་མཆོག་གིས་གསལ་གསལ་ཐིང་ཐིང་གནང་འདུག་ཨ་ནི་འདི་ཡང་བསྐྱར་ཉན་ཡང་བསྐྱར་ཉན་ན་ཨ་ནི་ལྷན་རྒྱས་ཚོ་མགོ་ཚོས་ཀྱི་རེད། ད་ངས་དེ་ལ་འགྲེལ་བཤད་རྒྱག་བསྡད་ན་ང་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད་བ། འདི་ངས་འདི་ཐོག་ལ་ཡག་པོ་གསལ་པོ་ད་ལྟ་ད་འདི་ནས་མར་ཞུས་བསྡད་པ་ཡིན་ན་ཀྱེ་ཏག་ཏག་ཞིག་བསྡད་ཀྱི་མ་རེད། འདི་ཁོ་རང་འདི་ནང་ལོགས་ལ་སྐུ་ངོ་སྲིད་སྐྱོང་མཆོག་གིས་གསལ་གསལ་ཐིང་ཐིང་གསུངས་འདུག་འདི་གཅིག་ཞུ་ཡ་ཡིན་པ། ཨ་ནི་གཉིས་པ་དེ་ལ་ད་ད་ལྟ་གྲོས་ཚོགས་ཚོགས་ཐེངས་བཞི་པ་དེ་ལ་ཡང་ད་ང་ད་ལྟ་འདི་བཙུགས་ནས་དམིགས་བསལ་འདི་བཙུགས་ར། ད་ལྟ་ཁོང་ཚོས་སྙན་ཐོ་འཁྱེར་གནང་འདུག་ད་ལྟ་ང་ཚོའི་ཚོགས་ཆུང་བཙུགས་གནང་ནས་འདི་ཐོག་ལ་དྲི་བ་ད་ལྟ་མཉམ་ཞུགས་གནང་མཁན་སྤྱི་འཐུས་འཐུས་མི་11་བྱུང་ཡོད། 11་འདི་ལ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་ད་ལྟ་ལན་འདེབས་འདི་ཨ་ནི་ཟླ་བ་9་པའི་ཚེས་14་ཉིན་མོ་གི་ཨ་ནི་གསོལ་ཇ་བར་གསེང་གཞུག་ལ་ཆུ་ཚོད་11་དང་སྐར་མ་15་20་ནས་ཨ་ནི་གཟིགས་ན་ཨ་ནི་ལྷན་རྒྱས་ཚོ་ལ་འདི་ད་ལྟ་དྲི་བ་སྤྱི་འཐུས་གྲོས་ཚོགས་འཐུས་མི་11་གིས་ཡར་བཞེངས་ནས་སྐུ་ངོ་ལ་ཡར་དྲི་བ་བཏང་བ་འདི་ལ་ལན་འདེབས་གསལ་བཤད་ཆ་ཚང་འདི་ནང་ལོགས་ལ་གཟིགས་ཡ་ཡོད་རེད། འོ་འདི་ཞུ་ཡ་ཡིན་པ། ད་རྡོག་རྡོག་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དངུལ་ཁང་ལྟ་བུ་འདི་རེད། མ་རྩ་འདི་ནི་སྒོར་མོ་570,000་ག་ཚོད་ད་ཞུ་ཨ། 250,000་འདི་འདི་རེད་བ། ད་ལྟ་ཇ་པན་ཨིང་ལན་ཐེ་ཝན་དོན་གཅོད་ཁང་ནས་ནི་250,000་བཙུགས་ཤག་ཨ་ནི་ད་ལྟ་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་ཡོད་ར། སྔོན་མ་གི་འཆར་འགོད་ཀྱི་འགན་འཛིན་དང་ད་ལྟ་སྔོན་མའི་དཔལ་འབྱོར་ལས་ཁུངས་ཀྱི་དྲུང་འཕར་གྱི་ཐོག་ལ་བསྐོ་བཞག་གནང་བའི་དམིགས་བསལ་ལས་བྱེད་བསྐོ་བཞག་གནང་བ་སྐལ་རྡོར་ཨོ་དཀར་ཚང་ཡོད་ར། ཁོང་རང་གཉིས་ར་ཟླ་བ་གཉིས་རིང་ག་ལ། ཟླ་བ་གཉིས་དང་ཕྱེད་ཀ་ཡིན་ཟེར། ད་དུས་ལྟ་ན་རིང་ག་ལ་ཨ་ནི་སྐོར་སྐྱོད་ཕེབས་འདུག་ཨ་རི་དང་ཡུ་རོབ་ལ་ཨ་ནི་མ་རྩ་སློང་ག་ལ། ད་དེ་དཔལ་འབྱོར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞུ་ད་གངས་ལྗོངས་དཔལ་འབྱོར་དངུལ་ཁང་ལྟ་བུ་ཅིག་ཡིན་ཟེར། ཞབས་ཞུ་ཁང་ད་ང་ཡི་དེ་ཡག་པོ་གོ་ཚོད་མ་ཟེར་ར། ཨ་ནི་འདི་ཕྱིན་ཟླ་བ་གཉིས་དང་ཕྱེད་ཀ་རིང་ལ་ཨ་ནི་ཨ་རི་དང་ཡུ་རོབ་ལ་སྐོར་ར་རྒྱག་ནས་ཕེབས་ནས་ཨ་ནི་མི་ཚང་25་གི་ཨ་ནི་རྒྱ་གར་གྱི་500,000་བསྡུ་རུབ་བྱུང་ཤག་ཟླ་བ་གཉིས་དང་ཕྱེད་ཀ་སྐོར་ར་བརྒྱབ་ནས། ད་གང་ཅི་ཁྱོན་བསྡོམས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་དངུལ་ག་ཚོད་ཡོད་རེད་ཞུ་ན། ཨ་ནི་760,000་རེད་ཤག་གང་ཅི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཁོ་རང་ལ། ཨ་ནི་ད་འདི་ལ་དེ་འདྲས་ཀྱི་ལས་གཞི་ལ་ཕན་པའི་གི་ཨ་རི་གི་ད་ལྟ་ཨ་རི་USAID་ལ་ཡོད་དོ། འདི་གི་རོགས་ཚོགས་ཀྱིས་ཨ་ནི་ཀོ་རོར་25་གནང་འདུག 25,000། ཡིན་ནའི་25,000་འདི་ཨ་ནི་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་རྩིས་དེབ་འདི་དངུལ་ཁང་འདི་ནང་ལོགས་ལ་བཅུག་ཐུབ་ཀྱི་མི་འདུག་ཨ། འདི་རྒྱུ་མཚན་ཆ་ཚང་འདི་ན་ཡོད། ད་འདི་ན་མང་པོ་ཞུས་བསྡད་ན་ཨ་ནི་ལྷན་རྒྱས་ཚོ་ད་འདི་ག་ལོག་རེད། མགོ་འཁྲུག་རོགས་རེད། འདི་ད་ཅི་ངས་ལ་ངས་དྲ་ཚིགས་ཞུས་འདུག་ཨ། འདི་ནང་ལོགས་ལ་གཟིགས་ན་ཨ་ནི་ཚང་མ་གསལ་ཞིང་གསལ་བ་སྐུ་ངོ་སྲིད་སྐྱོང་མཆོག་གིས་གསུངས་ཤག་འོ་འདི་ཞུ་ཡ་ཡིན། ཨ་ནི་ད་ད་ལྟ་གང་ཅི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་གི་དང་པོ་ཁོ་རང་བཙུགས་དུས་ཁོ་རང་ནས་ད་ལྟ་ད་འདི་དེ་འདྲས་ཅིག་གི་ཡན་ལག་ཅིག་བཙུགས་དགོས་ཡོད་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ལ་སྙན་སེང་དང་བཀའ་འཁྲོལ་ཞུ་དགོས་འདུག་ཨ། འདི་ཚོ་ཚང་མ་ཨ་ནི་བཀའ་འཁྲོལ་དང་ཞུས་ཡོད་མེད། ཨ་ནི་བཀའ་འཁྲོལ་ག་འདྲས་ཆགས་འདུག་གནས་སྟངས་ག་འདྲས་བྱས་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བཙུགས་གནང་འདུག་དེ་ཚོ་གཟིགས་ཡ་ཡོད་རེད། བཀའ་འཁྲོལ་ག་རེ། ད་ལྟ་དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞི་ནང་ལོགས་ལ་ཡོད་རེད། འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུས་དེ་འདྲས་འགལ་བ་ཡིན་ན་ཨ་ནི་འདི་ཏག་ཏག་ཁྲིམས་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་གྲོས་ཚོགས་འཐུས་མི་ལ་གྲོས་ཚོགས་ལ་མ་བརྩི་བའི་གི་ད་འདི་རེད་བ། གྲོས་ཚོགས་ཀྱི་སྟངས་འཛིན་གནང་མ་ཐུབ་པ། གྲོས་ཚོགས་ལ་ཡར་གོ་བསྡུར་མ་ཞུ་བ། དེ་ཚོ་གལ་ཆེན་པོ་རེད་བ། ད་དུས་ད་ལྟ་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཐོག་ལ་མཉམ་ཞུགས་གནང་མཁན་གྱི་བཀུར་འོས་སྤྱི་འཐུས་11་ནས་གཅིག་གཉིས་ཀྱིས་འདི་ཁྲིམས་འགལ་ཞེ་པོ་ཅིག་བྱས་ཡིན་པ་འདྲ་བོ། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་འདུག་གསུངས་སོང་། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་དེ་ནས་མ་གསལ་ཞིང་རྒྱས་པ་གསལ་བཤད་གནང་སོང་། ཁྲིམས་འགལ་སུ་ཆགས་འདུག་དང་པོ་འོ་འདི་རྩད་གཅོད་ཡག་པོ་གནང་དགོས་འདུག་ཨ་ནི་ཁྲིམས་འགལ་ཆགས་ས་འདི་ལ་ནི་ད་ཕར་ཁྲིམས་བཙུགས་བཞག་ན་ཡག་ཤོས་རེད་བ། ཁྱེད་རང་དེ་དུས་ག་ནས་དེ་འདྲའི་ཁྲིམས་འགལ་བྱེད་འདུག་ད་འདི་ཁྲིམས་དང་འགལ་བ་རེད་ཤག་བཀའ་འཁྲོལ་ཁོ་རང་ཞུས་མི་འདུག་དང་པོ་གོ་བསྡུར་ཁོ་རང་གནང་མི་འདུག་འོ་དེ་འདྲ་རེད། ཨ་ནི་དེ་ནང་བཞིན་ཡང་ གྲོས་ཚོགས་འཐུས་མི་གཅིག་གིས་ག་རེ་གསུངས་ལ་ད། ཁ་ལག་སྤྲད་པ་ཐུར་མ་སྤྲད་པ་ནང་བཞིན་གཅིག་དེ་འདྲས་བྱེད་དགོས་དེ་འདྲས་བྱེད་དགོས་རེད་ལབ་ནས་ལབ་དགོས་མ་རེད། ཏག་ཏག་ལམ་ཁ་སྟོན་འདུག་གསུང་གི་འདུག་ཨ་ཡ། འོ་འདི་གྲོས་ཚོགས་འཐུས་མི་འདི་ལ་ག་རེ་ཞུ་ཡ་ཡིན་ལབ་ད་ར། རྒྱ་གར་གཞུང་གི་ཁྲིམས་ཀྱི་FCRA ཡོད་ར། ཁྲིམས་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ར། ཨ་ནི་གསང་བའི་གི་ལས་ཀ་དེ་ཚོ་འགན་དེ་ཚོ་འཛམ་བུ་གླིང་ནས་ར། འཛམ་བུ་གླིང་ནང་ལོགས་ལ་རྒྱ་གར་དེ་ཡག་ཤོས་རེད་ལབ་ནས་རྒྱ་གར་དེ་དམ་ཤོས་ཡག་ཤོས་ཨ་ནི་གཏིང་ཟབ་ཤོས་རེད་ལབ་ནས་འདི་ཁྱེད་རང་མཁྱེན་དགོས་རེད། འདི་ང་ཚོའི་གི་FCRA ལ་འགལ་ནས་ལས་ཀ་བྱེད་ཡོད། ཁྲིམས་ལ་འགལ་ནས་ལས་ཀ་བྱེད་པ་ཡིན་ན་རྒྱ་གར་ལ་ང་ཚོ་བོད་པ་ཡིན་ལབ་ནས་ཡར་མར་གུ་ཤངས་བཏང་ནས་ལས་ཀ་བྱེད་པ་ན་ཞག་མ་གཅིག་མེད་ན་ཞག་མ་གཅིག་ཨ་ནི་ཏག་ཏག་ཅིག་སྒང་ལ་སྐྱེ་གི་རེད། རྒྱ་གར་གཞུང་དེ་དེ་འདྲའི་ང་ཚོའི་བཤད་ཚུལ་ཡོད་ར། རྒྱ་གར་གཞུང་གི་investigation རྒྱ་གར་གཞུང་གི་ཁྲིམས་དེ་ཚོ་ཧང་སང་ཡས་ཀྱི་བརྟན་པོ་ཡག་པོ་འཛམ་བུ་གླིང་ནས་དཔེ་མཚོན་ཡོད་པ་ཅིག་རེད། འདི་བཞིན་གཟབ་གཟབ་གནང་དགོས་རེད་ཞུ་ཡ་ཡིན་པ། ཨ་ནི་ད་ལྟ་དུད་ཚང་25འདི་གི་མ་རྩ་བཙུགས་པ་འདི་ད་དངོས་གནས་ཁོ་རང་སོ་སོ་དཔལ་འབྱོར་ཡག་པོ་རེད། ཀུན་སློང་ཡག་པོ་ཅིག་ནི་གནང་ཡོད་རེད། ཡིན་ནའི་མ་རྩ་བཙུགས་ཡ་འདི་ཤེར་བདག་རེད་དོ། ཤེར་བདག་ཨ་ནི་གཞུང་མ་འདི་ཤེར་འདི་ཡར་མར་ཡར་མར་བཙོང་ཡ་རེད་འདུག་མ་གཞི་ནི་ཁོ་དངུལ་དང་ཨེ་འདྲ་འགྱུར་ཡ་མེད་པ། ད་གང་བྱས་འདི་ཚོ་ཚང་མ་ཞིབ་ཞིང་ཕྲ་བ་ད་ལྟ་དེ་དྲ་རྒྱ་ནང་ལ་གཟིགས་ཡ་ཡོད་རེད། ལྷན་རྒྱས་ཚོ་གཟིགས་ན་ཡག་པོ་ཡོད་རེད་ཞུ་ཡ་ཡིན་པ། ཨ་ནི་ད་ང་རང་ངོས་ནས་ད་མཐའ་མའི་ད་ལྟ་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་མཐའ་མ་ཡིན། འདི་ལ་ག་རེ་ཞུ་ཡ་ཡིན་ལབ་ད་ར་ཡང་གྲོས་ཚོགས་འཐུས་མི་གི་མོ་ཊ་གཅིག་སྤྲད་ཡོད་རེད། ཨ་ནི་པ་ཕ་གི་མོ་ཊ་གཅིག་སྤྲད་ཡོད་རེད། ཨ་ནི་སྤུ་གུ་གི་འདི་མ་བཏང་ནས་པར་ཀིང་བྱས་ནས་བཞག་ཡོད་རེད། ད་གང་བྱས་མོ་ཊ་འདི་བེད་སྤྱོད་མ་བྱས་ནས་འདྲ་བོ་ཅིག་ལབ་ཡོད་རེད། ད་ང་ག་རེ་ལབ་ཡིན་ལབ་ད་ར། ད་ག་རེ་ཡིན་ན་མེད་ན་ད་གང་བྱས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་ཞུ་ནས་གྲོས་འགོ་ནས་བསྐྱར་བཅོས་བྱེད་ནི་ད་ད་ལྟ་Public Private Partnership PP སྒང་ལ་འགྲོ་ཡ་རེད་དོ། ད་གང་བྱས་རང་སྐྱོང་སྡེ་ཚན་ཅིག་སྒང་ལ་འགྲོ་ཡ་ཡིན་པ་གི་འདི་ད་འདི་འདྲའི་གྲོས་འཆར་འདི་ལ་འདི་བྱུང་སོང་བསམ་སོང་། མོས་མཐུན་བྱུང་སོང་བསམ་སོང་། ད་ང་རང་ཡིན་ནའི་ང་ཚོ་ཚང་མ་གཟིགས་ན་འགྲིག་གི་རེད། བསྐྱར་ནས་བསྐྱར་དུ་འདི་གལ་ཡོད་མ་རེད། ཁོ་འགྲོ་ཡ་ཡོད་མ་རེད་བ། ད་ལྟ་ཁོ་དྲ་རྒྱ་སྒང་ལ་བསྡད་འདུག་ར། ངས་ག་རེ་ཞུ་ཡ་ཡིན་ལབ་ད་རང་འོང་དེ་གྲོས་ཚོགས་འཐུས་མི་དེ་ལ་མོ་ཊ་གཅིག་གནང་འདུག་ཨ་ནི་བེད་སྤྱོད་བྱེད་ཀྱི་མི་འདུག་པར་ཀིང་བྱས་ནས་བཞག་འདུག་ཞུ་ཡ་དེ་ལ་ག་རེ་ཞུ་ཡ་ཡིན་ལབ་ད་ར། ཡིན་གྱི་རེད། ད་མོ་ཊ་BMW གནང་ཡོད་ད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་། ཨ་ནི་BMW འདི་མོ་ཊ་འདི་བཏང་མཁན་འདི་ཨ་ནི་ད་ཁ་ལོ་བ་ཡག་པོ་CEO ཅིག་དགོས་ཡོད་ར། CEO འདི་ལ་འབུམ་གསུམ་བཞི་ལྔ་སྤྲད་ནས་ནི་གླ་ཆ་ཅིག་བཏང་དགོས་ར། ད་ཁ་ལོ་བ་ཡག་པོ་ཅིག་དང་འདི་ནང་ལོགས་BMW གི་མོ་ཊ་ནང་ལོགས་ལ་ཞོན་མཁན་གྱི་མི་ཚང་25དང་ད་ལྟ་ད་མ་རྩ་བཙུགས་མཁན་ཞིག་ཡོད་ར། ཁོང་ཚོ་ཚང་མ་ལ་མ་འོངས་པ་ལ་མོ་ཊ་འདི་ཡག་པོ་བྱས་ནས་འགྲོ་ནས་ཨ་ནི་དངུལ་ཨ་ནི་ཁེ་བཟང་ཁྲི་ཚོ་དུང་ཚོ་བཟོ་ཡས་ཀྱི་ཨ་ནི་རེ་བ་དང་ཨ་ནི་ཡིད་ཆེས་ཞུ་གི་ཡོད་ཟེར་འོ་འདི་ཞུ་ཡ་ཡིན། ཨ་ནི་ཡིན་ཡང་ད་འདི་དངུལ་བུ་ལོན་བཏང་ནས་བོད་པའི་སྤྱི་ཚོགས་ལ་ཨ་ནི་ཕན་ཐོགས་ཡ་རེད་ཤག་ར། ཡང་ད་ལྟ་ཡག་པོ་བྱས་ནས་ཡར་མར་རྩད་གཅོད་བྱེད་དུས་ག་ནི་སོ་ཊ་བཙོང་ཡ་གི་ང་ཚོ་བོད་མི་ཚོ་ལ་བུ་ལོན་བཏང་ཡ་དེ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དེ་ནས་བཏང་གི་འདུག་བ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་འབུམ་560མ་ཞིག་ཡོད་མ་རེད། འབུམ་560དེ་ནས་ཨ་ནི་CEO ལ་འབུམ་གསུམ་བཞི་གླ་ཆ་སྤྲད། ཌེལ་བག་ལ་དེབ་ཅིག་བཟོ་ཡ་ལ་འབུམ་160སྤྲད། དེ་འདྲ་ཕྱིན་ན་ག་བ་འགྲོ་རེད། ད་ལྟ་འགྲོ་སོང་ཚང་མ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་བཏང་གི་འདུག་བ། ད་ང་རང་འདི་ཐོག་ལ་ད་ལྟ་འདི་ནང་ལོགས་ལ་ཡང་ཡར་མར་འཁྲུག་ཡོད་ན་ཡང་འདི་ཕ་གི་དྲ་རྒྱ་ཐོག་ལ་གཟིགས་རོགས་གྱིས་ཞུ་ཡ་ཡིན་པ། ཡིན་གྱི་ངའི་རྡོག་རྡོག་འདི་འདི་ག་རང་མགོ་ཚོས་སོང་། འབུམ་560འདི་གི་ཨ་ནི་ད་ཞེ་པོ་ཅིག་གྲུབ་ཡོད་པ་དང་ཨ་ནི་ཞེ་པོ་ཅིག་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་དམིགས་བསལ་ཞེ་པོ་ཅིག་ཡིན་པ། འོ་དེ་འདྲས་ཁོང་ཚོས་ཀྱི་ངར་ངར་ཤུགས་ཤུགས་ཐོག་ནས་ཞུ་གི་འདུག་ཡིན་ནའི་གཏིང་ཟབ་པོ་ལྟ་དུས་ག་ནི་ཨ་ནི་དེ་འདྲས་མ་རེད་ཤག་ང་རང་ངོས་ནས་འདི་མཐོང་སོང་། ཨ་ནི་འོ་འདི་ཞུ་ཡ་ཡིན་པ། ཨ་ནི་ད་ད་ལྟ་ད་ང་འདི་མང་པོ་ཅིག་ཐོ་རྒྱག་ར་ནི་ང་དེ་འདྲས་ཅིག་འཁྲུག་འདུག་ད་ཁ་སང་ནས་ཐོ་རྒྱག་ནས་བཞག་བཞག་ཡོད་བ། འོ་འདི་རེད་ཤག་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་མ་འོངས་པ་ལ་ལམ་འགྲོ་ཡག་པོ་འགྲོ་ཡས་ཀྱི་སྨོན་ལམ་ཞུ་གི་ཡོད། ཨ་ནི་ད་ལྟ་མ་རྩ་ཉོ་དུས་ཀྱི་དང་པོ་ནས་རྒྱ་གར་གཅིག་གི་མིང་ཐོག་ལ་ཉོས་འདུག་བ། ཡང་ཤེར་མ་ཤེར་ཁ་ཤས་རྒྱ་གར་གཅིག་གི་མིང་ཐོག་ལ་ཉོས་འདུག་ད་ལྟ་ཨ་ལོག་པྲ་སཱད་རེད། ཁོང་གི་མིང་ལ་གཅིག་ཉོས་འདུག་ཨ་ནི་ད་ལྟ་དཔལ་འབྱོར་བཀའ་བློན་ཟུར་པ་ཀརྨ་ཡེ་ཤེས་ལགས་མཚན་ཐོག་ལ་མ་ཤེར་གཅིག་དང་ཨ་ནི་ད་ལྟ་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་ཁོ་རང་གི་མཚན་ཐོག་ལ་མ་ཤེར་ཉོས་འདུག་ད་དེ་ཚོ་ཚང་མ་ག་འདྲས་གནང་གི་ཡོད་མེད་ད་དེ་སོ་སོ་PPP ཞུ་ནས་འགྲོ་གི་དེ་ཚོ་གི་ད་དཀའ་ངལ་འདི་སངས་ཐུབ་པའི་གི་རེ་བ་ཡོད་ཞུ་ཡ་ཡིན་པ། གང་བྱེད་ཡར་མར་བྱས་ནས་ནི་མ་རྩ་བླུག་མཁན་དེ་དང་བོད་མི་སྒྲིག་འཛུགས་ཀྱི་མ་རྩ་འབུམ་250བླུག་པ་འདི་ཨ་ནི་མ་ལྷུང་བ་ཤོག་མ་ཚར་བ་ཤོག་ཨ་ནི་གཡང་ས་ནང་ལ་མ་ཚར་ནས་ནི་ཁེ་བཟང་ཡག་པོ་བཟོས་པ་ཤོག་མོ་ཊ་BMW ལྟ་བུ་དེ་ནི་ཡག་པོ་བྱས་ནས་ནི་ཁེ་བཟང་མང་པོ་ཞིག་བཟོས་པ་ཤོག་ལབ་ནས་འདི་སྨོན་ལམ་རྒྱག་ཡ་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཐོག་ལ་ད་འདི་ག་རང་ཡིན། གྲོས་ཚོགས་ཀྱི་ད་ལན་གྲོས་ཚོགས་ཐེངས་བཞི་པ་འདི་ནང་ལོགས་ལ་འདི་ག་རང་གཉིས་འདི་ཐོག་ལ་ནི་དུས་ཚོད་མང་པོ་ཞིག་བཏང་ཡོད་རེད། ཨ་ནི་ལྷན་ཁང་གཞན་པ་ཁག་གི་ཕྱག་ལས་དེ་ཚོ་ཧང་སང་ཡ་ཡག་པོ། ལྷན་ཁང་བདུན་གྱི་ཕྱག་ལས་དེ་ཚོ་ཧང་སང་ཡ་ཡག་པོ་བསྔགས་བརྗོད་ཡོད་པ། ཨ་ནི་མང་ཚོ་གྲོས་ཚོགས་འཐུས་མི་མང་ཆེ་བསྔགས་བརྗོད་གནང་སོང་། བསྔགས་བརྗོད་གནང་དགོས་ཡ་ཅིག་རེད་འདུག་བསྔགས་བརྗོད་ནི་འདི་བསྔགས་བརྗོད་གནང་ཡོད་རེད། ཚང་མས་ཀྱི་གཟིགས་རོགས་གནང་ཞུ་ཡ་ཡིན་པ། ནི། ད་ང་ལ་ག་རེ་གསུངས། ག་རེ་དྲི་བ་སླེབས་འདུག་ལ། ད་སྒེར་གྱི་དྲི་བ་མང་པོ་འདུག་ཁྱེད་རང་ག་ནས་ཡིན། ལུང་པ་ག་རེ་ཡིན། ལས་ཀ་ག་རེ་བྱེད་ཀྱི་ཡོད། ཨ་ཅག་ཁྱོད་ག་རེ་ལབ། ད་ངས་ད་ལྟ་ང་དེ་ལ་ག་རེ་ཞུ་ཡིན་ལ། ད་ད་ལྟ་ང་ཚོའི་ཛ་དྲག་དུས་ཚོད་འགྲོ་བསྡད་ཡོད་རེད། ཨ་ནི་ང་ཚོའི་ཕ་གིའི་གྲོས་ཚོགས་ཁོ་རང་གི་སོ་སོའི་ཁྲིམས་ཀྱི་ལས་འགན་དེ་གནང་ཐུབ་ཀྱི་མི་འདུག་བ། ཨ་ནི་འདི་སྒང་ལ་དམིགས་བསལ་གྱི་ད་ལྟ་བོད་ནང་ལོགས་ལ་ད་འདི་ཏོག་དབྱིབས་ནད་ཡམས་རྩ་མེད་ཀྱི་ལས་གཞི་འདི་ཐོག་ལ་ང་ཚོའི་གཞིས་ལུས་སྤུན་ཟླ་ལ་ལུས་སྲོག་ལུས་སེམས་གཉིས་ནས་དངོས་གནས་རྩེད་མོ་རྩེ་བ་དང་ཚེ་སྲོག་འགྲོ་བ་དང་། ཨ་ནི་དཀའ་ངལ་འཕྲད་པ་དང་། ཨ་ནི་ཁ་ཤས་ད་ཁ་སང་ཉེ་ཆར་དེ་བ་ཁང་པ་ནས་མར་མཆོང་བ་དང་དེ་ཚོ་ཚང་མ་ཨ་ནི་ཛ་དྲག་ཡིན་འདུག་ག་ནས་ད་ངའི་སྒེར་གྱི་ང་ག་རེ་ཡིན། ལུང་པ་སུ་ཡིན། ང་ག་རེ་ལ་དགའ་པོ་ཡོད། ངས་ག་རེ་བྱེད་རེད། ད་སྒེར་ལ་སུ་ལ་ཡིན་ན་གི་སྒྲུང་ཡོད་རེད། སྒེར་ལ་སུ་ལ་ཡིན་ན་གི་ལོ་རྒྱུས་དང་དེ་འདྲའི་མང་པོ་ཡོད་རེད། དེ་གཞུང་མང་ང་ཚོ་སྤྱི་ཚོགས་དེ་ལྷིང་འཇགས་ཡག་པོ། གྲོས་ཚོགས་དེ་འགན་ཡག་པོ་བཞེས་པ་དང་བོད་ནང་ལོགས་ལ་གཞིས་ལུས་སྤུན་ཟླ་རྣམས་ལ་ནི་ཞི་བདེ་ཐོབ་པ་དང་ནད་ཡམས་འདི་དྲག་པ་དང་། ད་ལྟ་འདི་རྒྱ་ནག་གི་ད་ལྟ་གཅིག་འདི་འོ་འདི་ཚང་མ་རྗེས་ནས་ནི་ངེད་ཀྱི་སྒེར་ཁ་ཅིག་འདི་ཞུ་གི་ཡིན་ཞུ་ཡིན་པ། ང་ཚོ་སྒེར་མི་སྒེར་ཚང་མ་ལ་སྒྲུང་རེ་རེ་ཡོད་རེད། འདི་ངས་ཞུ་དང་ཞུ་ཡི་ཡིན་ད་ཡིན་ཞུ་ཡིན་པ། གཅིག་གིས་ག་རེ་གསུངས་སོང་ལབ་ད། ཨ་ཅག་ཁྱོད་རང་གིས་ཞི་ཅིན་ཕིང་འདི་སྐོར་ལ་སང་ཉི་མ་སྤྱི་ཟླ་ཟླ་བ་9་པའི་འགོ་སྟོད་དེ་བ་ལ་ཁོ་གཅིག་པུ་རེད། ཁོ་གཅིག་པུ་ལྷག་གི་རེད། ཁོ་བཞེས་དེ་ཡོད་ལབ་ཡི་དེ་བདེན་པ་འདྲ་བོ་ཅིག་ཆགས་སོང་འདྲ་བོ་ཅིག་ལབ་སོང་ཡ། ཨ་ནི་ངེད་ཀྱིས་ད་འདི་ང་རང་གི་སྔོན་མ་ནས་ཚོར་སྣང་རེད་ཞུས་པ། འདི་བདེན་པ་འདི་ང་རང་གི་ཚོར་ནས་ངས་ཞུས་རེད། ཨ་ནི་ད་ཞི་ཅིན་ཕིང་དེང་སང་ཧའུ་སི་ཨེ་རེ་སི་ལབ་ཀྱི་འདུག་ད་ནང་ལ་བཙན་འཛུལ་བྱས་ནས་བཞག་ཡོད་རེད་ལབ་ཡི་དེ་དེ་ཚོ་བདེན་པ་ཡིན་མིན་ལ་མ་ལྟོས་པའི་གི་ང་ད་ལྟ་གལ་སྲིད་འདི་བདེན་པ་འདྲ་བོ་ཅིག་ཁོ་ད་ལྟ་གཅིག་པུ་ལྷག་བསྡད་ཡོད་པ་གི་ཁྱེད་རང་གིས་བདེན་པ་ཚོར་བ་ཡིན་ན། ངེད་ཀྱིས་ད་ལྟ་ག་རེ་སྨོན་ལམ་རྒྱག་ཡིན་ལབ་ད་ནི་ལབ་ཡིན། ངའི་སྤུ་གུ་འདི་ལ་ག་འདྲ་ལབ་ཡིན་ལབ་ན། ང་ད་ལྟ་སྨོན་ལམ་ག་རེ་རྒྱག་གི་ཡིན་ལབ་ན། ངས་ད་ལྟ་སྨོན་ལམ་འདི་རྒྱག་གི་ཡིན་ལབ་ཡིན་པ། ཨ་ནི་རྒྱ་ནག་སྐམ་ས་ཆེན་པོ། ཨ་ནི་ལུང་པ་འཛམ་བུ་གླིང་ནས་ཨ་ནི་མི་མང་མང་ཤོས་སྟོབས་ཆེན་པོ་འདི་ལ་ཨ་ནི་མ་འོངས་པ་ལ་དབུ་ཁྲིད་དངོས་གནས་ནང་པ་སངས་རྒྱས་པ་ལ་དད་པ་ཡོད་པ་དང་བྱམས་སྙིང་རྗེ་ཡོད་པ། ཨ་ནི་རྒྱ་ནག་མི་མང་མང་ཚོགས་ལ་ལྟ་ཐུབ་པའི་གི་མི་གཅིག་སླེབས་ཡས་ཀྱི་རེ་བ་དང་སྨོན་ལམ་རྒྱབ་ཆོག་གི་རེད་བ། རྒྱ་ནག་ནང་ལོགས་ལ་མི་མང་པོ་ཡོད་རེད་བ། མི་ཡག་པོ་སེམས་པ་ཡག་པོ་ཁོ་རང་རང་ག་ཚོད་མྱངས་བསྡད་འདུག་རེད་བ། མི་མང་མང་ཚོགས་མང་པོ་མྱངས་བསྡད་འདུག་སྐྱོ་བོ། ད་ལྟ་དེ་ལ་ང་ཚོའི་ལུང་པ་ནང་ལ་རྒྱ་མི་ཡོད་རྒྱུ་དེ་སོ་སོ་ལུང་པ་ལ་བསྡད་མ་ཐུབ་ནས་དེ་ལ་སླེབས་རྒྱུ་རེད་འདུག་བ། འོ་དེ་འདྲའི་ནང་བཞིན་ང་ཚོ་སྨོན་ལམ་དེ་འདྲ་རྒྱབ་ཆོག་གི་རེད་བ། རྒྱ་ནག་སྐམ་ས་ཆེན་པོ་དེ་ལ་འགོ་ཁྲིད་ཞི་ཅིན་ཕིང་འདི་མེད་པ་བྱས་ནས་ཨ་ནི་ཡག་པོ་ཅིག་དངོས་གནས་ཁོ་རང་ཚང་མ་ལ་འཛམ་བུ་གླིང་ལ་འགན་འཁུར་ནས་ཨ་ནི་བསམ་བློ་བཏང་ཐུབ་མཁན་ཅིག་སླེབས་པ་ཤོག་ལབ་ནས་ངས་འདི་སྨོན་ལམ་རྒྱག་གི་ཡིན་ལབ་ཡིན་པ། ཨ་ཅག་གིས་ལབ་རྒྱུ་འདི་འདྲ་བོ་འདྲ་བོ་ཆགས་སོང་། འདི་ད་ལྟ་ཁོ་ལྷག་བསྡད་ཤག་ལབ་སོང་བ་གཅིག་པུ་ཅིག་དེ་ངས་ང་འདི་འདྲ་ཧ་ཡི་གོ་མ་ད་ལྟ་མ་འོངས་པ་ཅིག་ཧ་གོ་གི་མ་རེད། ཡིན་ནའི་ད་ངས་སྨོན་ལམ་འདི་རྒྱག་གི་ཡིན་ལབ་ཡིན། ང་རང་སྒེར་གྱི་ངོས་ནས་དྲི་བ་མང་པོ་བཏང་རྒྱུ་དེ་ཚོ་ཨ་ནི་གཞུག་མ་ཡག་པོ་ཆགས་ནས་སྤྱི་ཚོགས་ཡག་པོ་ཆགས་སོང་ན་ངས་ལན་ཏན་ཏན་རྒྱག་གི་ཡིན། འདི་ག་རེ་བྱས་ཡོད་བྱས་ཡོད་མ་རེད་བ། འོ་འདི་གཅིག་ཞུ་ཡ་ཡིན་པ། ཨ་ནི་ད་འདི་ནས་དྲི་བ་གཉིས་པ་ད་གལ་ཆེན་པོ་ད་གྲོས་ཚོགས་འདི་ད་ཚར་བ་བྱས་རོགས། གཞན་པ་དེ་ཚོ་གླེང་དགོས་མེད་པ་བྱས། ཨ་ནི་དེ་ནས་ཁྱེད་རང་ད་འོང་རེད། ད་གལ་ཆེན་པོ་གཅིག་ང་ག་རེ་ཞུ་ཡིན་ལབ་ད་ར། ཡག་པོ་ད་དྲི་བ་ད་བཏང་མཁན་མང་པོ་འདུག་ཨ་ནི་ད་མང་ཆེ་གི་སྙིང་རྗེ་ཁ་ལོ་ད་ཁ་ཞེ་གཉིས་མེད་ཐོག་ནས་གཟབ་གཟབ་བྱེད་དགོས་རེད་ལབ། ང་ལ་ད་ལྟ་སྒེར་ལ་འདྲེ་གཅིག་གཉིས་གསུམ་ལས་ར་དེ་འདྲེ་གཅིག་གིས་ང་ལ་ག་རེ་ལབ་འདུག་ར། ཁྱེད་རང་དེ་འདྲེ་སྐད་ཆ་བཤད་ནི་ས། ཁྱེད་རང་རྒྱ་མི་གི་ཨ་ནི་འདིར་བཞག་ས། ཁ་ལོ་རེད། ཁོ་རང་ཡང་བོད་སྐད་ཡག་པོ་རྒྱག་གི་མི་འདུག་ཨ་ནི་CID་རེད་ཤག་ཟེར་བ། ཨ་ནི་རྒྱ་མིའི་པེ་ཤ་ཟ་བར་ཟ། ཁྱེད་རང་རྒྱ་མིའི་པེ་ཤ་ཟ་བ་རེད་ཟ། ཨ་ནི་ངས་ཨ་ནི་ཁྱེད་རང་དེ་འདྲའི་ངར་དགོས་མ་རེད་ཟེར་ལབ་ཡིན་པ། ངས་སྐད་ཆ་ག་རེ་བཤད་དོ་ཁྱེད་རང་ཡག་པོ་ལྟ་ཟེར་ལབ་ཡིན་ར། ཨ་ནི་ང་རྒྱ་མི་གི་ད་ལྟ་འདི་CID་བྱེད་དགོས་ཡ་མེད་ལབ་ཡིན་པ། ཨ་ནི་རྒྱ་མི་གིས་ང་ལ་པེ་ཤ་སྤྲད་དགོས་ཡ། ངེད་ཀྱིས་རྒྱ་མི་གི་པེ་ཤ་ལེན་དགོས་ཡ། དེ་འདྲའི་རྩ་བ་ནས་མེད། འདི་ང་ཁྱེད་རང་ལ་ཁ་ལོ་ཤུགས་ཆེན་པོ་ཐོག་ནས་ལབ་ཀྱིན་གདའ་ཟེར་ལབ་ཡིན་པ། རྒྱ་མི་གི་པེ་ཤ་ཟ་དགོས་ཡ་མེད། གཙོ་བོ་ང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ངའི་ཕ་མ་གཉིས་བྱས། ཨ་ནི་ངའི་ཕ་མ་གཉིས་ག་དུས་ན་རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་ཁ་ལ་ལྟ་ལ་བཏབ་རེད་ལབ་ནས་དེ་འདྲས་ཞུ་མཁན་ཅིག་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཨ་ནི་དེ་ནས་ངའི་དྲིན་ཆེན་ཕ་མ་གཉིས་ཡི་གེ་ཤེས་ཀྱི་ཡོད་མ་རེད། སྙིང་རྗེ། ཞིང་པ་རེད། སྐྱོ་བོ་རེད། དེ་འདྲས་ཧ་ཡི་གོ་གི་མ་རེད། ལས་ཁུངས་དེ་ཚོ་ག་བ་ཡོད་མེད་ཀྱི་ཧ་གོ་གི་མ་རེད། ནང་ནས་དོན་གྱི་མ་རེད་ཞེ་དྲག་འོ་དེ་འདྲས་གཉིས་བཀའ་དྲིན། ངའི་སྤུན་ཀྱག་གཉིས། ང་ལ་ཨ་ཅག་རྒན་པ་གཅིག་ཡོད་རེད། སྤུན་ཀྱག་བུ་མོ་ཆུང་ང་ཡོད་རེད། ཁོ་ཚོ་གཉིས་ཀྱི་བཀའ་དྲིན། ང་ཚོའི་རྒྱ་མི་གི་པེ་ཤག་ད་ལྟ་བར་དུ་གཅིག་ག་གཅིག་ཟ་དགོས་ཐུག་མ་སོང་། ཟ་དགོས་ཐུག་གི་མ་རེད། ངའི་སྤུན་ཀྱག་བུ་བདེ་པོ་ཁོ་རང་ད་ལྟ་ཡོད་མ་རེད། འདས་གྲོངས་ཕྱིན་ར། ཁོ་རང་གི་བཀའ་དྲིན་གྱིས་ང་ཚོ་ད་ལྟ་བར་དུ། ཨ་ནི་ད་ལྟ་ང་རང་བུ་གཉིས་ཀྱི་བཀའ་དྲིན། ང་ཚང་མའི་གི་བཀའ་དྲིན་གྱིས་རྒྱ་མི་གི་པེ་ཤ་ཟ་དགོས་མེད་ཟེར་ལབ་ཡིན་པ། ད་ལྟ་བར་དུ་ཟ་དགོས་བྱུང་མ་སོང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས། དེ་འདྲའི་ལ་རང་ཁོ་རང་ཅམ་ཏིར་ཏིར་རེད་ཤག་ང་རང་རྒྱ་མི་པེ་ཤ་དམར་ཏོག་ཅིག་ཟ་དགོས་མེད་པ། ང་རང་ཧྲ་ཐག་ཐག་ཡོད་ཞུ་ཡིན་པ། འོ་དེ་འདྲ་ཅིག་ལབ་སོང་། ལམ་སང་ཁོ་རང་དེང་སང་སྤྱི་ཚོགས་ནང་ལ་ཅིག་སྐད་ཆ་བཤད་ན་ལམ་སང་རྒྱ་མི་པེ་ཤ་ཟ་མཁན་རེད་ལབ་ཀྱི་འདུག་ཨ་ནི་དེ་འདྲ་ཡིན་ན་ཁྱོད་རང་རྩད་གཅོད་ཡག་པོ་བྱིས་ལབ་ཡིན་པ། རྒྱ་མི་པེ་ཤ་ཟ་མཁན་དེ་སུ་རེད་ཤག་ལྟ་ལབ་ཡིན་པ། ཨ་ནི་ཁྱོད་རང་ཧ་གོ་གི་རེད། ང་རྒྱ་མི་པེ་ཤ་ཟ་དགོས་ཡའི་རྒྱུ་མཚན་མེད། ཟ་དགོས་ཐུག་གི་མ་རེད། འུ་ཐུག་ནི་ང་ཁ་ནང་ཁ་ལག་མེད་ན་ཤི་འགྲོ་གི་ཡོད་ན་ང་རྒྱ་མི་པེ་ཤ་ཟ་གི་མ་རེད་ལབ་ཡིན་པ། འོ་འདི་ལབ་ཡིན་ནི། ངས་ཁྱོད་རང་རྩད་གཅོད་བྱིས། སུ་རྒྱ་མི་པེ་ཤ་ཟ་མཁན་རེད་ཤག་ཕལ་ཆེར་ཡོད་རྒྱུ་རེད་ད་ལབ་ཡིན། རྒྱ་མི་པེ་ཤ་ཟ་མཁན་རེད་བ། ཨ་ནི་ང་མེད་ལབ་ཡིན་པ། ཨ་ནི་དེ་ནས་ཡང་གཞན་པ་དེ་འདྲ་འདུག་ད་སྡུག་ཅག་ལབ་མཁན་དེ་འདི་ཚོ་འདི་བརྙན་ཐུང་ནང་ལ་ཞུས་དེ་ནས་ཁོང་ཚོ་རྒྱབ་ལྗོངས་ཁོ་རང་མི་འདུག་སྐད་ཆ་བཤད་སྟངས་ཁོ་རང་མི་འདུག་ཨ་ནི་ཅིག་ལབ་བསྡད་ཀྱི་འདུག་ར། འདི་ཡིན་ནས་ངས་ཁོང་ཚོ་ག་ཅིག་ཉར་བསྡད་ཡོད་ད། ད་ལྟ་ག་ལབ་དགོས་རེད། སེབ་ལབ་ཡོད་ད། ཉར་བསྡད་ཡོད། བསགས་ནས་བཞག་བཞག་ཡོད། ཡང་མ་འོངས་པ་ལ། དེང་སང་ད་ག་ལབ་དགོས་རེད། མི་ལ་ཉེན་བརྡ་བཏང་བ་གཅིག་པུ་མ་རེད། ཉེན་བརྡ་བཏང་ཚར་ནས་གཞུག་ནས་གྲུབ་འབྲས་འདི་གས་ག་འདྲས་ཅིག་འཁོར་གྱི་ཡོད་མེད་འདི་བསམ་བློ་བཏང་དགོས་རེད་བ། མི་ལ་ཉེན་བརྡ་བཏང་ཡ་གི་མི་གཅིག་གིས་སྐད་ཆ་བཤད་རྒྱུ་འདི་ལ་ལམ་སང་ཉེན་བརྡ་བཏང་ཡ་དང་ནི་ཁ་སྡིགས་ར་བསྐུལ་ཡ་དེ་འདྲས་ཀྱི་དུས་ཚོད་མ་རེད་བ་ད། འོ་དེ་འདྲས་ཕྱིན་ཚང་མ་ཉར་བསྡད་ཡོད་ཞེས་པ་ཡིན་ནས་ཡང་ད་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་དེ་འདྲས་མི་ཐབས་སྐྱོ་བོ་དེ་འདྲས་ཀྱི་མི་ལ་སྡིགས་ར་བཏང་། མི་ལ་ནི་སྐྱོན་བརྗོད་བྱེད། གཞི་མེད་སྐྱོན་བརྗོད་བྱེད། ཨ་ནི་པར་དུ་ཡ་ཡ་བཟོས་མ་མ་བཟོས། ཨ་ནི་མཉམ་དུ་ལ་སྒེར་གྱི་ནང་མི་དང་དེ་ཚོ་ཚང་མ་ལ་དཀའ་ངལ་སྤྲད། ཨེ་འདྲས་བྱས་ནས་མིའི་སེམས་ཤུགས་ཆེ་མང་པོ་དེ་ཚོ་སྙིང་རྗེ་སེམས་པ་ལ་དཀའ་ངལ་ཚོར་ནས་ནི་ད་འདི་ཡག་པོ་མི་འདུག་སྤྱི་ཚོགས་ཁོ་རང་འུ་ཐུག་སོང་། སྤྱི་ཚོགས་ཁོ་རང་ཡག་པོ་མི་འདུག་ལབ་ནས་ཕར་བསྡད་མཁན་དེ་འདྲས་འདུག་ཨ། ཡིན་ནའི་ང་ནི་དེ་འདྲས་ད་བསྡད་ཐུབ་ས་མ་རེད། ག་རེ་ལབ་ཀྱི་ཡོད་ན་འདི་ལ་གདོང་ལེན་རང་བྱེད་ཡ་ཡིན། ད་ལྟ་བར་དུ་ད་དེ་ལ། སྤྱི་ཚོགས་ལ་ད་མ་ཐོན་ནས་ད་ལོ་མང་པོ་འགྲོ་སོང་། ཨ་ནི་ད་ལྟ་བསམ་བློ་བཏང་དུས་འགྱོད་པ་སྐྱེ་གི་འདུག་ད་དེ་འདྲའི་ལོ་མང་པོ་ཅིག་སེམས་ཅན་གཅིག་ཡིན་ན་གི་རྐང་ནས་མི་སོ་སོ་གཅིག་པུ་ད་མི་ཚེ་སྐྱེལ་ཐུབ་འདུག་ཨ་ནི་ང་ཚོ་ཡིན་ན་ཨ་ནི་ད་སོ་སོ་གི་ཞར་དང་ཞོར་ལ་སྤྱི་ཚོགས་ལ་ཕན་ཐོགས་ཡ་དེ་གལ་ཆེན་པོ་ཤག་ཨ་ནི་ཕྱི་རྒྱལ་ལུང་པ་སླེབས་ཤོག་གུ་དང་དེ་ཚོ་རྐུབ་ལ་ད་དེ་ཚོ་གཞུག་ལ་འགྲོ་ནས་ཨ་ནི་སྤྱི་ཚོགས་ལ་ལས་ཀ་ཕྱར་གྲུ་མཉམ་འདེགས་བྱེད་མ་ཐུབ་པ་དེ་འགྱོད་པ་འདུག་ད་འོ་དེ་དུས་ཚོད་འཕྲོ་བརླག་བཏང་རྒྱུ་མི་འདུག་ཨ་ནི་ཞེད་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན་པ། ག་རེ་ཡིན་པ་དེ་དངོས་ཡོད་རེད། མ་གཞི་འདི་སྡིགས་ར་བསྐུལ་ནས་ནི་ཡང་སོ་སོ་མ་ཞུམ་དགོས་ཡ་ད་དེ་འདྲའི་རྩ་བ་ནས་བྱེད་དགོས་ཡ་ཡོད་མ་རེད། ང་ནི་དེ་འདྲའི་བྱེད་ཡ་མེད། འོ་དེ་གསལ་པོ་གསལ་རྐྱང་ཡིན། ཁྱེད་རང་ཚོ་ང་ལ་སྡིགས་ར་ག་ཚོད་བསྐུལ་ན་ང་དེ་ཞེད་མཁན་དྲང་དེ་མེད་ཞུ་ཡ་ཡིན་པ། ད་དེ་མེ་སེ་ཇི་དེ་འདྲ་མང་པོ་ཞིག་སླེབས་འདུག་ར། ཨ་ནི་དེ་ནས་ད་ག་རེ་ཞུས་སོང་ལབ་ན། ཨ་ནི་འོ་ད་ང་རང་སྐལ་པ་བཟང་ཤོས་དེ་ཨ་ནི། ང་རང་བོད་ནས་ནི་ཁ་པར་གཅིག་འབྱོར་སོང་། ཨ་ནི་བརྡ་ལན་དེ་འདྲའི་གསུམ་འབྱོར་སོང་། ཨ་ནི་དངོས་གནས་དྲང་གནས་ཀྱི་ད་འདི་ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་ཁོང་ཚོས་ཀྱི་བཀའ་མོལ་གནང་སྟངས་དེ་ཚོ་ཧང་སང་ཡ་རེད་འདུག་ད། ཨ་ནི་ད་ད་ལྟ་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་སྤྱི་པའི་གི་རྐུབ་བཀྱག་སྒང་ལ་བཞུགས་ནས་དངོས་གནས་དྲང་གནས་ང་ཚོ་བཙན་བྱོལ་གྱི་བོད་མི་ལ་ད་ཁྱོད་ཚོས་ཀྱི་རྩིས་མེད་རྡོག་རོལ་བཏང་ནས་ངོ་ཚ་ཁྲེལ་གཞུང་མེད་པའི་ཐོག་ནས་ད་ཕ་གི་གྲོས་ཚོགས་ནང་ལ་ཅིག་གནང་གི་འདུག་ཨ། ང་ཚོ་ལ་ད་རྩིས་མེད་རྡོག་རོལ་བཏང་ན་ཁྱོད་ཚོས་ཀྱི་ད་འགྲིག་གི་ཡོད་པ་མཐོང་གི་ཡོད་ན་གི་ཕ་གི་བོད་ནང་ལོགས་ལ་གཞིས་ལུས་སྤུན་ཟླ་གི་ཞལ་རས་ལ་གཟིགས། ཁོང་ཚོས་ཀྱི་བསམ་བློ་བཏང་སྟངས་དང་དེ་ཚོ་ལ་གཟིགས་པ་ཡིན་ན་ད་དངོས་གནས་འདར་སིག་རྒྱག་ཡ་རེད་འདུག་ད་ངོ་ཚ་ཡ་རེད་འདུག་ད་དངོས་གནས་དྲང་གནས་ང་ཧང་སང་ཡ་གི་ད་སོ་སོ་དཔེ་མི་སྲིད་སོ་སོ་སེམས་པ་ལ་དངོས་གནས་དྲང་གནས་གཞིས་ལུས་སྤུན་ཟླ་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི། དེ་དཔེ་བསོད་ནམས་ཆེན་པོ་ཅིག་བྱུང་སོང་བསམ་གྱི་འདུག་ཁ་པར་འབྱོར་སོང་། ཨ་ནི་འོ་འདི་ད་ང་རང་ད་མི་ཚེ་ནང་ནས་དངོས་གནས་ཁོ་རང་ཐེངས་མ་དང་པོ་ཡིན། ང་རང་ད་སོ་སོ་བོད་ལ་གོམ་པ་ཅིག་རྒྱག་ཐུབ་ཡོད་མ་རེད་ར། ཨ་ནི་དེ་འདྲའི་འབྱོར་དུས་ག་ནི་སོ་སོ་སེམས་པ་ལ་དཔེ་འདི་སླེབས་ཀྱི་འདུག་ཨ། དེ་འདྲ་རེད། ཨ་ནི་ད་འདི་གཅིག་བྱས་ར། ང་ཚོས་ང་ཡི་མི་ཚེ་ནང་ལ་ག་དུས་ད་སོ་སོ་སྒེར་ལ་དཀའ་ངལ་འཕྲད་དུས་ད་སུས་ནས་ངུ་ཡོད་རེད། སྒེར་གྱི་ད་ག་རེ་ནས་དཀའ་ངལ་འཕྲད་དུས་ངུ་ཡོད་རེད། ང་ག་རེ་དྲན་གྱི་འདུག་ལབ་ད་ཆུང་ཆུང་ག་དུས་ང་དེ་དུས་ཆུང་ཆུང་རེད། ད་ལྟ་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གནང་ས་རྡོ་རྗེ་གདན་ལ་ཨ་ནི་དེ་དུས་1980་ནང་ཡིན་ས། རྒྱལ་བ་རིན་པོ་ཆེ་སྙུང་སོང་། དུས་འཁོར་དབང་ཆེན་གནང་དུས་ག་ནི་སྙུང་ནས་ནི། དུས་འཁོར་དབང་ཆེན་འདི་མ་ཕལ་ཆེར་གནང་མེད་པ་དྲན་པ་གསལ་བོ་ན་གནང་ཐུབ་མེད་པ་ཅིག་ཆགས་ཡོད། དེ་དུས་ག་ནས་ང་ཚོ་ཧང་སང་ཡ་གི་སེམས་པ་སྐྱོ་སོང་ར། འོ་དེ་འདྲའི་གཅིག་བྱས། ཨ་ནི་ད་ཁ་སང་ཉེ་ཆར་གྲོས་ཚོགས་ལ་ཕྱག་བྲིས་གནང་འདུག་འདི་ཀློག་ན་ད་མིག་ཆུ་ཤོར་ཡ་རང་རེད་འདུག་དངོས་གནས་དྲང་གནས་ངོ་ཚ་དགོས་ཡ་རེད་འདུག་ཨ་ནི་བོད་ནང་གི་བོད་མི་དེ་ཚོ་གི་སྐད་གོ་ན་ད། ཨ་ནི་ངོ་ཚ་དགོས་ཡ་ཅིག་རེད་དོ། ཨ་ནི་ང་ད་འདོད་འདི་སྒང་ལ་ད་ལྟ་བོད་ནས་ཕེབས་པ་གི་ཨ་ནི་ད་ལྟ་རྒྱ་གར་ལ་བཞུགས་ཤག་སློབ་སྦྱོང་གནང་གི་འདུག་སྙིང་རྗེ་ཁོ་རང་། ཁོ་རང་གིས་གསུངས་ཙང་ང་ཚོ་ཨེ་འདྲའི་དཀའ་ངལ་འཕྲད་དགོས་རེད། ང་པཱ་ལགས་ཨ་མ་ད་གདོང་པ་མ་མཐོང་ནས་ལོ་ལྔ་དྲུག་འགྲོ་སོང་། སྐད་མ་གོ་ནས་ཨ་ནི་ཟླ་བ་གསུམ་བཞི་འགྲོ་ཤག་དེ་འདྲས་འདུག་ད་དངོས་གནས། ཨ་ནི་ད་དེ་ཚོ་བསམ་བློ་བཏང་ན་སོང་ན་ཨ་ནི་ད་ལྟ་གྲོས་ཚོགས་ནང་ལོགས་ལ་གནང་མཁན་དེ་ཚོ་གི་བསམ་བློ་ཡག་པོ་བཏང་དགོས་འདུག་ཞུ་ཡ་ཡིན་པ། འོ་འདི་ད་འདི་ཏིས་ཅིག་ཡང་ཆོག་ཁ་ཁ་ཆོག་གཞན་པ་ཅིག་ལ་འགྲོ་སོང་། འོ་འདི་རེད། ཨ་ནི་དེ་ནས་ ཨ་ནི་འོ་རེད། ད་ད་ལྟ་སྤུ་གུ་ཡང་སྙིང་རྗེ་སྤུ་གུ་གཞོན་གཞོན་རེད་ཤག་ཁོ་རང་། ཁོ་རང་གིས་ག་ལབ་ཟེར་ལབ་ད་ཨ་ཅག་ཁ་རང་ཁ་སང་སྐད་ཆ་བཤད་རྒྱུ་དེ་ནང་ལོགས་ལ་སྤུ་གུ་གཅིག་ལ་གཞོན་གཞོན་གཅིག་ལ་ལན་རྒྱག་ཡིན། ཨ་ནི་45་དེ་གྲོས་ཚོགས་འཐུས་མི་ཡ་45་ནང་ལོགས་འཛུལ་རྒྱུ་དེ་ནང་ལོགས་སླེབས་ཚར་སོང་ན་ཨ་ནི་ཁོ་ཚོ་ཚང་མ་ལ་ཆོལ་ཁ་ཡོད་མ་རེད། པར་ཊི་ཡོད་མ་རེད་ལབ་ནས་ཨ་ཅག་ཁྱེད་རང་ལབ་སོང་། ཁོ་ཚོ་ཚང་མ་དེ་ང་ཚོའི་གཞིས་བྱེས་བོད་མི་ཡོངས་ཀྱི་སྐུ་ཚབ་རེད་ལབ་སོང་། ཨ་ནི་ཡིན་ནའི་ད་ལྟ་གྲོས་ཚོགས་འཐུས་མི་གཅིག་དེ་གི་ཁ་སང་གྲོས་ཚོགས་འཐུས་མི་བྱེ་བྲག་པ་གཅིག་གིས་ཨ་ནི་ད་ལྟ་དེ་ནོར་ཝེ་རླུང་འཕྲིན་ཁང་ནང་ལོགས་ལ་ཨ་ནི་ང་ཚོ་པར་ཊི་རེད། ང་ཚོ་དེ་ཤོག་ཁག་གཅིག་ཡིན། ཨ་ནི་འདི་ཤོག་ཁག་འདི་ང་ཚོ་འདི་རྐུབ་ལ་འགྲོ་ན་མ་ཤེས། ང་ཚོ་འགྲོ་ས་མི་འདུག་ལབ་ནི་ལབ་སོང་ལབ་ཀྱི་འདུག་ད་ལྟ་འདི་ད་ལབ་འདུག་ད་ལྟ་འདི་ནོར་ཝེ་རླུང་འཕྲིན་ཁང་ལ་གྲོས་ཚོགས་འཐུས་མི་ཁོ་རང་གིས་གསུངས་སོང་། ང་ཚོའི་ཤོག་ཁག་འདི་ཨ་ནི་འདི་འོག་ལ་འགྲོ་ཡ་མ་ཤེས་གཞན་པ་མི་འདུག་བ་ལབ་ནི། ཨ་ནི་ཁོ་ཚོ་ནང་ལོགས་ལ་དེ་འདྲ་བསམ་གྱི་མི་འདུག་ཨ་ཅག་ཁྱེད་རང་གིས་དེ་འདྲ་ལབ་ཀྱི་འདུག་འདི་ངས་དགའ་སྡུག་རྒྱབ་མ་སོང་ཨ་ལབ་སོང་། ངས་ལབ་ཡིན་པ། ད་འདི་ང་ཚོ་ངོས་ནས་དེ་འདྲ་བསམ་དགོས་རེད། མང་ཚོགས་ངོས་ནས། གྲོས་ཚོགས་འཐུས་མི་ཁོ་རང་གི་ཞལ་ནས་ནི་ང་འདི་རྐུབ་ལ་འགྲོ་ན་མ་ཤེས་འགྲོ་ས་མི་འདུག་བ་ལབ་སོང་ན་ཁོ་རང་རང་ལ་སྐད་ཆ་དྲིས་ཞུས་ཡིན་པ། ཁོ་རང་རང་གི་ནོར་གྱི་ཡོད་རེད་ཞུས་ཡིན་པ། སོ་སོ་དངོས་གནས་དྲང་གནས་ད་ཕ་གི་ནང་ལོགས་ལ་སླེབས་ཚར་ན་ཆོལ་ཁ་ཆོས་བརྒྱུད་མེད་པ་གི་ང་ཚོའི་གི་འཐུས་མི་45་འདི་རུ་བ། ཁོ་ཚོ་ལ་ཁོ་རང་རང་ལ་ཁྱེད་རང་དྲི་བ་བཏང་དགོས་རེད་ལབ་ཡིན་པ། དོ་བདག་རང་གིས་ནི་དེ་འདྲའི་གསུང་མཁན་དང་དེ་འདྲའི་གནང་མཁན་ཞིག་ཡོད་རེད་བ། གཅིག་ལ་ཡིད་ཆེས་མེད། ཨ་ནི་གཅིག་ལ་བརྩི་གི་མེད། ཨ་ནི་ཁྲིམས་དང་སྒྲིག་གཞི་ལ་མ་བརྩི་མཁན་དེ་ཡང་མགོ་ནས་མགོ་ནས་གཅིག་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་བསྐྱར་ལོག་ཨ་ནི་འགྲེལ་བཤད་ལོག་པ་རྒྱག་བསྡད་མཁན་དེ་ཚོ་ལ་ཨ་ནི་སོ་སོ་རང་གི་གཤིས་ཀ་སྤྱོད་པ་དེ་ཚོ་ད་སོ་སོ་མི་ལ་སྟོན་དགོས་རེད་ཞུས་ཡིན་པ། ཨ་ནི་འོ་དེ་ཚོ་སོ་སོ་ཁ་རི་ཁ་ཐུག་ཐུག་ག་ནས་དྲི་བ་བཏང་ལབ་ཡིན་པ། ང་ཚོ་དངོས་གནས་45་གཅིག་པ་བརྩི་གི་ཡོད་མ་གཞི་འདི་ལ་ཤོག་ཁག་ཡོད་བརྩི་གི་མེད་ལབ་ཡིན། ད་ཁོ་རང་དོན་ནས་མ་སླེབས་ཀྱི་ན་སོ་སོ་ནང་གི་གཟུངས་འདི་ཚང་མ་སྟོན་དགོས་རེད་ཞུས་ཡིན་པ་མི་མང་ལ། ཨ་ནི་སོ་སོ་ལྟ་བུ་ཡིན་ན་གས་སོ་སོ་ཆོལ་ཁ་གཅིག་ནས་ཡར་སླེབས་རྒྱུ་ཡིན་ན་ཆོལ་ཁ་ཡི་མི་དེ་ལྟ་བསྡད་ཡོད་རེད། ད་ང་ཚོ་ཡག་པོ་མ་བྱས་ན་ངོ་ཚ་ཡ་ཡོང་གི་རེད། ད་ཨེ་འདྲ་བསམ་དགོས་ཡ་ཅིག་ཡོད་རེད་བ། སོ་སོ་ཆོལ་ཁ་ནས་ད་གང་ཅི་ཨ་ཡོད་ནང་ཡི་ད་ཡོད་དེ་བདམས་ནས་བཏང་ཡོད་རེད་བ། ཨ་ནི་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། ད་འདི་མ་བྱེད་ནས་འདི་འདྲ་གསུངས་བསྡད་ཀྱི་ཡོད་ན་སྤྱི་ཚོགས་ནང་ལོགས་ལ་འདི་ལ་ཨ་ནི་དྲི་བ་འདི་ག་རང་མི་འདི་ལ་བཏང་རོགས་གྱིས་ཞུས་ཡིན་པ། འཐུས་མི་འདི་ལ་ངས་འདི་ཐོག་ལ་འཐུས་མི་འདི་གི་ཚབ་བྱས་ནས་ལན་རྒྱག་ཐུབ་ཀྱི་མ་རེད་ཞུས་ཡིན་ར། ཨ་ནི་དེ་ནས་མང་པོ་ད་དེ་ནས་20་ལྷག་ཡིན་ས་ཡོད། འདི་གི་ག་རེ་གསུང་གི་འདུག་ལབ་ད། ཆོས་བརྒྱུད་ཀྱི་སྤྱི་འཐུས་10་ཆ་ཚང་ལ་ཨ་ནི་ཡག་པོ་མི་འདུག་ལབ་ཨ་ཅག་ད་ཁོང་ཚོ་ཡག་པོ་མི་འདུག་ལབ་སོང་། ཨ་ནི་ད་འདི་ག་རང་རེད། ང་ཡི་ཆོས་བརྒྱུད་སྤྱི་འཐུས་10་ཡོངས་རྫོགས་ལ་ད་དངོས་གནས་དྲང་གནས་ཀྱི་ངོས་ལེན་བྱེད་ཐུབ་ས་མ་རེད་ཞུས་ཡིན་པ། གུས་བརྩི་སླེབས་ཐུབ་ས་མ་རེད་ཞུས་ཡིན་པ། དྲང་པོ་བཤད། རྒྱབ་སྐྱོར་རེ་བྱེད་ཐུབ་ས་མ་རེད། ཨ་ནི་ད་ང་ཆོས་བརྒྱུད་སྤྱི་འཐུས་10་གི་མིང་དེ་དེ་ནས་ཐེངས་མ་གཅིག་བགྲངས་བཞག་ཡ་ཡིན། ང་རང་བློ་བདེ་བོ་ཆེད་དུ་ར། ཆོས་བརྒྱུད་སྤྱི་འཐུས་10་ཅིག་ཡོད་ར། ཆོས་བརྒྱུད་སྤྱི་འཐུས་10་དེ་ནས་ཨ་ནི་དེ་མཁན་པོ་བསོད་ནམས་བསྟན་འཕེལ། མཁན་པོ་འཇམ་དཔལ་བསྟན་འཛིན། ཨ་ནི་མཁན་པོ་ཀ་ཏར་དངོས་གྲུབ་བསོད་ནམས་རེད་ཤག་ར། ཨ་ནི་མཁན་པོ་ཀ་ཏར་དངོས་གྲུབ་བསོད་ནམས། ཨ་ནི་དེ་ནས་སློབ་དཔོན་ཐུབ་བསྟན་རྒྱལ་མཚན། ཨ་ནི་རྒན་བསྟན་པ་ཡར་འཕེལ། རྒན་ཀུན་དགའ་བསོད་སྟོབས། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན། དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན། ཨ་ནི་ཁར་ད་དེ་ནས་མ་ཨ་ནི་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན། ཨ་ནི་དགེ་བཤེས་ལྷ་རམས་པ་གོ་བོ་ཕན་བདེ། འོ་ལགས་སོ། ལྷན་རྒྱས་10་རེད་ཤག་ད་གང་བྱེད། འོ་དེ་མི་ཆོས་བརྒྱུད་ཁག་གི་སྤྱི་འཐུས་10་འདི་ལ་ཨ་ནི་ད་མང་པོ་ཅིག་གི་ངོས་ལེན་མེད་ལབ་སོང་ན་ང་ཡི་འདི་ག་རང་ཡིན་ཞུ་ཡིན་པ། ད་ཁ་རི་ཁ་ཐུག་རེད་ར། ཁོང་ཚོ་10་ལ་ད་ལྟ་ང་ངོས་ལེན་ཞུ་ཐུབ་ས་མ་རེད། ཁོང་ཚོའི་10་གི་གྲོས་ཚོགས་ནང་གི་བྱ་སྤྱོད་ཨ་ནི། བཀའ་མོལ་གནང་སྟངས་ཨ་ནི་ཀུན་སློང་ཨ་ནི་ཁོང་ཚོའི་གི་ཡིད་ཆེས་དང་བློ་གཏད་མེད་ལབ་ཡ་དེ་འདྲས་ཀྱི་གསུང་སྟངས་དེ་ཚོ་ཚང་མ་ལ་ལྟ་ན་ང་ནི་ཁོང་ཚོ་10་ལ་ངོས་ལེན་གནང་ཐུབ་ས་མ་རེད། ཁོང་ཚོ་ནང་བཞིན་འདི་ག་རང་ཡིན་ཞུ་ཡ་ཡིན་པ། ཡིན་ན་ཡང་ད་སྐུ་ཞབས་ཁ་ཤས་ཀྱིས་ག་རེ་གསུང་གི་ལབ་ད་ཨ་ཅག་ཁྱེད་རང་ད་ཕྱི་རྒྱལ་ལ་བསྡད་ནས་ལྷོད་ལྷོད་བྱས་ནས་ལབ་ཀྱི་འདུག་སྐད་ཆ། ཨ་ནི་ང་ཚོ་གྲྭ་ཚང་ནས་ཕུད་ཀྱི་རེད་ཟེར། ཁམས་ཚན་ནས་སྐྱིད་སྡུག་བཏང་གི་རེད་ཟེར་དེ་འདྲས་ལབ་པ་ཡིན་ན། ངེད་ཀྱི་དང་པོ་སྐུ་ཞབས་ལ་ཨེ་འདྲས་ལབ་པ། རྒན་ལགས་ཨ་ནི་ཁྱོད་ཚོ་ད་ལྟ་ཕེབས་ཀྱི་འདུག་ཨ་ནི་ཨ་འབྲུག་ཚེ་བརྟན་ལགས་དང་ཨ་ནི་གོ་བོ་ཕན་བདེ་ལགས་ཁོང་ཚོ་གཞིས་ཆགས་ལ་ཕེབས་དུས་ག་ནི་དེ་དུས་ཁོང་ཚོ་ལ་དྲི་བ་བཏང་ན་ཨ་ནི་ཁོང་ཚོ་ཡིན་ན་སེམས་པ་ནས་ཏིས་ཅིག་ད་ང་ཚོ་ངོ་ཚ་ལ་བསམ་གྱི་རེད་ལབ་ཡིན་པ། ཡང་ཁོང་ཚོ་ཡར་རྒྱས་འགྲོ་གི་རེད་ལབ་ཡིན་པ། ངེད་ཀྱིས་ཡང་ཁོ་ཚོ་རྒྱང་འབུད་བཏང་ཁོང་ཚོ་10་ལ་འདི་ང་རང་བསམ་ཚུལ་ལབ་ཆོག་ར། སྐུ་ཞབས་ལགས་ག་རེ་གསུངས་ཟེར་ད། ཨ་ཅག་ང་ཚོ་ཁམས་ཚན་དང་གྲྭ་ཚང་ནས་སྐྱིད་སྡུག་བཏང་གི་རེད་ཟེར། ད་དེ་འདྲས་ཡིན་པ་ཡིན་ན་ད་ང་ད་ཧང་སང་སོང་། ངས་དེ་དུས་ལན་རྒྱག་ཡིན་པ། ད་འདི་ལན་འདི་ད་ད་ལྟ་ཞུས་བཞག་ན། ཨ་ནི་འོས་ཤོག་འདི་བླུག་ཡ་ཡོད་པ་བྱས་ཡ། སོ་སོ་ཆོས་བརྒྱུད་ཁག་ནས་འཐུས་མི་འདི་བཏང་ཡ་ཡོད་པ་བྱས། སྐུ་ཞབས་བདམས་ནི་ད་གང་ཅི་ལྷ་རམས་པ་དང་འདི་ཚོ་ཚང་མ་བདམས་ནི་མཁན་པོ་དང་སློབ་དཔོན་འདི་ཚོ་བདམས་ནི་ཡ་བཏང་ཡ་ཡོད་པ་བྱས་ར། གྲོས་ཚོགས་འཐུས་མི་ནང་ཁང་པ་འདི་ནང་ལོགས་ལ་བདག་ཡ་ཡོད་པ་བྱས། ད་འདི་ཁོང་ཚོ་གི་སྐོར་ལ་ཡང་བཤད་ཡིན་ན་གྲྭ་ཚང་ནས་མི་མང་འདི་གྲྭ་ཚང་དམངས་གྲྭ་བཙུན་དམངས་འདི་ཚོ་མ་སྐྱིད་སྡུག་བཏང་གི་རེད་ལབ་ན་འདི་ཁྲིམས་སྒྲིག་གཞི་ག་ནས་རེད། ག་ནས་ཡོང་གི་རེད། ད་འདི་ཏག་ཏག་འགྲིག་གི་མ་རེད་བ། ཡང་མིན་ན་ཡར་བཏང་ཡ་གི་དབང་ཆ་དེ་ཡོད་དགོས་མ་རེད་ནི། གལ་སྲིད་མ་བཤད་ཡ་གི་དབང་ཆ་དེ་ཡིན་ཏེ་བཤད་ནི་ཆབ་སྲིད་ཐོག་ལ་སྐད་ཆ་བཤད་ནི་གྲྭ་ཚང་དང་ཁང་ཚན་ནས་སྐྱིད་སྡུག་བཏང་གི་ཡོད་ན་འདི་བདེན་པ་ཡིན་ན་ཨ་ནི་ཡར་བཏང་ཡ་གི་དབང་ཆ་དེ་དགོས་མ་རེད་ནི། དགོས་མི་འདུག་བ། འོ་འདི་དེ་ཨ་ནི་འོ་འདི་ཞུ་ངས་འོ་འདི་ག་རང་ཞུ་ཡིན་པ། ངས་ད་ལྟ་འོ་འདི་ཞུ་ཡ་ཡིན། ད་ལྟ་ད་ད་རིང་འདི་བརྙན་ཐུང་འདི་བརྒྱུད་ནས་དངོས་གནས་ཁོ་རང་དགོན་སྡེ་ཁག་དང་གྲྭ་ཚང་ཁག་ཡོད་ར། དགོན་སྡེ་དང་དགོན་སྡེ་གྲྭ་ཚང་ཁག་དང་ཆོས་བརྒྱུད་ཁག་གི་ཨ་ནི་སོ་སོའི་གི་བསྟན་དར་བླ་ཆེན་རྣམས་དང་ཨ་ནི་རིན་པོ་ཆེ་རྣམས་ཨ་ནི་སྤྲུལ་སྐུ་ཨ་ནི་རྒྱལ་སྒོ་ལ་ཨ་ནི་མཁན་པོ་ལ་ཚང་མ་ལ་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་ར་ད། ད་ལྟ་དུས་ཚོད་ཉག་ཕྲ་པོ་འདི་ནང་ལ་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་ད་ལྟ་ཆོས་བརྒྱུད་ཁག་གི་སྤྱི་འཐུས་10་གི་གྲོས་ཚོགས་ནང་ལོགས་གནང་སྟངས་འདི་ཐོག་ལ་དངོས་གནས་ལྷན་རྒྱས་ཚོ་སྐུ་སྐྱབས་སུ་མཆི། ད་བསྟན་དར་བླ་ཆེན་དང་ཨ་ནི་རྒྱལ་སྒོ་རིན་པོ་ཆེ་སྤྲུལ་སྐུ་ཚང་མ་གི་དངོས་འདི་དྲ་རྒྱ་ཐོག་ལ་གཟིགས་རོགས་གནང་ཞུ་ཡ་ཡིན་པ། ང་ཚོ་མི་མང་གིས་ག་རེ་བྱས་ནས་སྐད་རྒྱག་གི་འདུག་དོན་དག་འདུག་མི་འདུག་ང་ཚོ་མི་མང་འདི་ཚོ་དེ་ལ་ད་ང་ཚོ་ཡིན་ན་ཕྱི་རྒྱལ་ལ་སླེབས་ཡོད་རེད། མི་ཚང་མ་ཡི་ཕྱི་རྒྱལ་ན་ཁ་བདེ་བོ་བཤད་ཡོད་རེད་ལབ་ཀྱི་འདུག་དེ་ང་ཚོ་ཡིན་ན་དེ་ཕྱི་རྒྱལ་ལ་ལས་སླ་བོ་ཡོད་མ་རེད། དཀའ་ལས་ཡོད་རེད་བ། ཡང་ང་ཚོ་སྐད་རྒྱག་ཡས་དེ་ང་ཚོ་སེམས་པ་ཐང་ཐང་མེད་ཀླད་པ་ཐང་ཐང་མེད་ནི་སྐད་རྒྱག་གི་ཡོད་མ་རེད་བ། འདི་སྒང་ལ་ང་ཚོ་ཕྱི་རྒྱལ་ལ་ཡོད་དུས་སྒང་ལ་ང་ཚོ་སེམས་པ་ལུས་སེམས་གཉིས་ཐང་ཐང་ཡག་པོ་བྱས་ནས་ཉར་དགོས་ཡོད་རེད། ད་དེ་ལ་རྒྱ་གར་འཕགས་པའི་ཡུལ་ནང་བཞིན་བཀའ་དྲིན་ཆེན་པོ་མ་རེད། ད་འདི་འགྲིག་འགྲོ་འགྲིག་འགྲོ། ང་ཚོ་དེ་ལ་ལས་ཀ་ལ་སྐར་མ་10་ཆུ་ཚོད་ཕྱེད་ཀ་ཅིག་ནི་ཕྱི་དྲགས་པ་ཡིན་ན་ནི་ལས་ཀ་ནང་ལོགས་ཡོང་བཅུག་གི་ཡོད་མ་རེད། སོ་སོ་འཚོ་བ་གི་ཡོང་ཁུངས་དེ་མེད་པ་ཆགས་ཀྱི་ཡོད་རེད། དེ་འདྲས་ཅིག་ལུང་པ་ལ་སླེབས་ནས་ང་ཚོ་ལུས་སེམས་གཉིས་ཀ་ཐང་པོ་ཉར་དགོས་ཡོད་རེད། ད་ང་ཚོ་ཐང་ཐང་མེད་ནས་ནི་གྲོས་ཚོགས་འཐུས་མི་དང་སྤྱི་ཚོགས་ཀྱི་འགན་འཁྱེར་མཁན་དེ་ཚོ་ལ་ཁ་བཏང་གི་ཡོད་མ་རེད། ད་ང་ཚོ་ཀླད་པ་ཐང་ཐང་ཡོད་ནི་ཨ་ནི་ད་ཁོ་ཚོ་ལ་འུ་ཐུག་ནས་ཡར་ཞུ་དགོས་རེད། ཨ་ནི་འོ་དེ་བཞིན་ད་ཚང་མ་ལ་འབོད་སྐུལ་འདི་ཡིན། ད་དགོན་སྡེ་གྲྭ་ཚང་ཁག་དང་ཚང་མ་གི་ད་ཅིག་ཡོད་ར། འདི་འགན་འཁུར་མཁན་ལ་འབོད་སྐུལ་སྙིང་ཐག་པ་ནས་ག་རེ་ཞུ་ཡ་ན་ད་ལྷན་རྒྱས་ཚོ་གཟིགས་རོགས་གནང་། ལྷན་རྒྱས་ཚོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་10་བཏང་གནང་རྒྱུ་དེ་གྲོས་ཚོགས་ནང་ལ་ག་རེ་གནང་གི་འདུག་ག་རེ་གསུང་གི་འདུག་ད་འདི་གཟིགས་པ་ཅིག་ལ་ད་གའི་སྐྱོན་ཡོད་རྒྱུ་མ་རེད་བ་ཡང་། ད་འདི་ཡང་སང་ཉིན་གནངས་ཉིན་འདི་ཨ་ཅག་འདི་གི་བསྟན་དར་བླ་ཆེན་དང་ཨེ་འདྲ་ལ་ཁ་བཏང་གི་འདུག་དེ་མ་རེད། ངས་ཁ་བཏང་མེད། ད་ང་བསྟན་དར་བླ་ཆེན་དང་རིན་པོ་ཆེ་སྤྲུལ་སྐུ་ཨ་ནི་དགེ་བསྐོས་མཁན་པོ་ཨ་ནི་ཕྱག་མཛོད་ཚང་མ་ལ་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་ཡ་ཡིན། ལྷན་རྒྱས་ཚོ་དང་པོ་གཟིགས་རོགས་གནང་། གཟིགས་ནས་ནི་ལྷན་རྒྱས་ཚོ་གི་ད་ཁོང་ཚོ་གི་བྱ་སྤྱོད་འདི་གྲོས་ཚོགས་ནང་ལ་གནང་རྒྱུ་འདི་འགྲིག་གི་ཡོད་སོང་ན། ཨ་ནི་སྐྱབས་སུ་མཆི་ཞུ་ཡ་རེད། ང་ཚོ་དངོས་གནས་ད་ང་ཚོ་ངོས་ལེན་བྱེད་ཡ་རེད། དེ་ནི་ར་གཟིགས་ནས་ཨ་ནི་ལྷན་རྒྱས་ཚོ་གི་ད་འདི་ལ་དཔག་པའི་གི་ད་དུས་ཚོད་སླེབས་འདུག་ཨ་ནི་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྔོན་མ་ཆོས་བརྒྱུད་ཆེན་པོ་ཁག་ཅིག་གི་ཚོགས་ཆེན་སྐབས་དུ་ལ་བཀའ་སློབ་འདི་ཚོ་ད་ལྟ་གཟིགས་ཡ་ཡོད་ར། ང་ཚོ་ད་ལྟ་གཟིགས་ཡ་འདུག་ང་ཚོ་མཐོང་གི་འདུག་ཨ་ནི་ཚང་མ་གི་འགན་ཡོད་ར། འོ་འདི་བྱས་ནས་ཨ་ནི་འགན་འདི་འཁྱེར་ནས་ཨ་ནི་འགན་འདི་བཞེས་གནང་ནས་གཟིགས་རོགས་གནང་། ལྷན་རྒྱས་ཚོ་གི་སོ་སོ་ཁོངས་གཏོགས་ཀྱི་ག་རེ་གནང་གི་འདུག་ག་རེ་བཤད་ཀྱི་འདུག་རྒྱབ་ལྗོངས་ག་རེ་རེད་ཤག་སུས་ཀྱི་ལས་ཀ་སྒྲུབ་ཀྱི་འདུག་ཁོ་ཚོ་སྤྱི་བའི་རྐུབ་བཀྱག་སྒང་ལ་བཞུགས་ནས་ག་རེ་གནང་གི་འདུག་འོ་འདི་གཅིག་ད་གཟིགས་ཡ་གཅིག་ད་ཡོད་རྒྱུ་རེད་བ། ཡང་ང་འདི་གཟིགས་རོགས་གནང་ཞུ་གི་ཡོད། ཨ་ནི་གཟིགས་ནས་ནི་ཨ་ནི་ཨེ་འདྲ་གསུངས་སོང་། བསྟན་དར་བླ་ཆེན་ཁག་གིས་གསུང་ཐུབ་ཀྱི་མ་རེད། ཁོང་ཚོ་ཨ་ནི་བསྟན་དར་བླ་ཆེན་ཁག་ཨ་ནི་ད་འདི་ཁ་རོ་གསོལ་དཔོན་དང་ཕྱག་མཛོད་དང་ཨ་ནི་ཁ་ལོར་ད་འདི་ཚོགས་གཙོ་དང་མང་པོ་ལ་བསྟུན་དགོས་རེད་གསུང་གི་འདུག་ཨ། བསྟན་དར་བླ་ཆེན་ཁག་རྣམས་མེད་ན་ར་བ། ཕྱག་མཛོད་དང་གསོལ་དཔོན་དང་ཚོགས་པ་ཁག་གི་ཚོགས་གཙོ་དང་དེ་ཚོ་ལ་གལ་དགོས་ཅིག་བྱེད་ཡ་ཡོད་མ་རེད་ད། བསྟན་དར་བླ་ཆེན་ཁག་གིས་ནི་ད་ལྟ་གསོས་དེ་ཡོད་ར་བ་ཚང་མ། འོ་དེ་རེད་མ་གཞི་བསྟན་དར་བླ་ཆེན་ཁག་བསྟུན་དགོས་ཡ་ཡོད་མ་རེད། འོ་དེ་བཞིན་བསྟན་དར་བླ་ཆེན་ཁག་རྩ་ཆེན་པོ་སྐྱབས་སུ་མཆི། ནི་ལྷན་རྒྱས་ཚོ་གཟིགས་རོགས་གནང་། འོ་དེ་ཞུ་ཡ་ཡིན། ནི་དགེ་བསྐོས་དང་མཁན་པོ་དང་ད་རིན་པོ་ཆེ་སྤྲུལ་སྐུ་ག་རེ་ཡིན་ན་ཚང་མ་གིས་གཟིགས་རོགས་གནང་ཞུ་ཡ་ཡིན་པ། ནི་སྒྲིག་གཞི་དེ་བསམ་བློ་ཡག་པོ་ཅིག་བཏང་དགོས་འདུག་ད་ལྷན་རྒྱས་ཚོ་གི་སྐུ་ཞབས་དེ་ཚོ་ལ་འོས་ཤོག་ཐོབ་ཐང་ཡོད་པ་ཆེ་ཡར་འགྲོ་ར། ཨ་ནི་མ་སྐུ་ཞབས་ཚོས་ཀྱིས་ད་འདི་ང་ཚོའི་གི་སྐུ་ཞབས་འདི་ཞབས་འདྲེན་ཞུ་གི་འདུག་ད་ལབ་ནི་སྐད་ཆ་བཤད་ག་འགྲོ་བ་ཡིན་ན་ཨ་ནི་འདི་གྲྭ་ཚང་ནས་སྐྱིད་སྡུག་བཏང་གི་རེད། ཨ་ནི་ཕུད་ཀྱི་རེད་ལབ་ན་འདི་སྒྲིག་གཞི་འདི་ནི་ཏག་ཏག་ཅིག་བསྡད་ཀྱི་ཡོད་ན་འདིའི་ཐོག་ལ་གི་ཨ་ནི་བསམ་བློ་ཅིག་བཏང་དགོས་འདུག་འོ་འདི་ནན་པོ་ཅིག་ཞུ་ཡ་ཡིན། འོ་འདི་བྱས་ད་མཐའ་མའི་ཐབས་ཤུགས་དེ་ལ་ད་དེང་སང་འགྲོ་བསྡད་རྒྱུ་འདི་མངའ་རིས་ག་རེ་ས་འདི་མངའ་རིས་ནིའུ་ཡོག་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པ་ཟེར་བ། ད་ང་འདི་ཁ་པར་རྒྱག་ཡ་འདི་གི་ལྕགས་དེ་འདྲ་ཡོད་མ་རེད། ལག་པ་ཡི་ཡོད་ར། ལག་པ་ན་འདི་ད་སྐར་མ་མང་པོ་ཅིག་འགྲོ་ཤག་ད་འདི་མཐའ་མ་འདི་མངའ་རིས་ག་ཅིག་ཐོག་ལ་ཨ་ཅག་སྐུ་ཅིག་ད་འདི་མངའ་རིས་འདི་ད་དང་པོ་མཚན་ལ་རེད། ཆུ་ཚོད་དེ་འདྲ་དཔེ་གཅིག་གཉིས་པ་དེ་ལ་བཏང་ཡོང་གི་འདུག་ཨ་ཅག་དེ་གཅིག་ལ་དེ་ཤག་འདི་ཐོག་ལ་གཅིག་ལ་རོ་ཆི་ལ་ངས་ལ་ཡིན་པ། ད་ཨ་རི་ནིའུ་ཡོག་ནིའུ་ཇར་སི་གི་ད་ཁོང་ཚོ་ནིའུ་ཡོག་ནིའུ་ཇར་སི་ཁུལ་གྱི་མངའ་རིས་ཀྱི་འདི་རེད་འདུག་བ། ཁོང་ཚོ་ག་རེ་ཐག་ཆོད་ཀྱི་ཡོད་ན། ནིའུ་ཡོག་ནིའུ་ཇར་སི་ཨ་རི་གི་ཚོགས་པ་འདི་གི་ཚོགས་གཙོ་དང་ཚོགས་མི་དང་དེ་ཚོ་གི་ལག་པ་ལ་དབང་ཆ་ཡོད་རེད་མ་གཞི་ཨ་ཅག་གི་འདི་ནས་ག་ཀུ་ཅི་ལབ་ཡ་དེ་འདྲ་ཡོད་མ་རེད་ལབ་ཡིན་པ། ཡིན་ནའི་ངེད་ཀྱི་ག་རེ་ཞུ་ཡིན་ལབ་ད་ར། ད་ཁོང་ཚོས་ཀྱི་ད་ལྟ་དེ་ཆེས་མཐོའི་གི་འདི་རེད་དོ། དགོང་ཚིགས་བསྐྱང་ཡ་རེད་དོ། ག་ལ་ཌི་ནར་ཡིན་ན་འོ་འདི་བསྐྱང་ཡ་རེད་དོ། ཡག་པོ་རེད། མི་སོ་སོ་སོའི་གི་མི་ལ་ག་ལ་ཌི་ནར་བསྐྱང་ཆོག་གོ་རེད། སོ་སོ་ཚོགས་པ་རེད། སོ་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 དབང་ཆ་ཡོད་རེད། སོ་སོ་ཚོགས་མི་གི་འདོད་པ་ཡོད་ན་ཨ་ནི་འདི་བསྐྱང་ཆོག་གོ་རེད་བ་མི། ཡིན་ནའི་ང་ག་རེ་ཞུ་ཡིན་ལབ་ད་ར། ཨ་ནི་ད་པད་མ་འབྱུང་གནས་དང་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོང་ཚོ་གི་ཁྲིམས་ཚང་མ་གཏོར་ནས་འགྲོ་རེད། ཨ་ཅག་གཅིག་ལ་ཟེར་ར། ངས་ལབ་ཡིན་པ། ཨ་ནི་འདི་ཡག་པོ་རེད་ལབ་ཡིན་པ། ད་ པད་མ་འབྱུང་གནས་ལགས་ཡིན་ན་ཚོགས་གཙོ་ཟུར་པ་རེད། ནི་དེ་དུས་ག་ནས་ད་རྙོག་དྲ་ཆེ་ཤོས་དེ་ད་ཁོང་སྐབས་དུ་བྱུང་ར། ཁོང་རང་འདི་རེད་ལབ་པ་ནད་པ་འདི་ད་ནད་པ་ཁོང་རང་ཆགས་ཡོད་རེད། དེ་དུས་ག་ནས་ད་ནད་པ་འདི་ལ་ནི་ད་སྡིངས་ཆ་ཅིག་རག་ཡོད་རེད་ལབ་པ། ནད་པ་འདི་ལ་སོ་སོ་གི་ན་ཚ་འདི་ཚང་མ་མ་སྟོན་ཡ་ལ་མི་མང་ལ་མི་མང་གི་འགྲེལ་བཤད་ལོག་པ་རྒྱབ་བསྡད་ཡ་འདི་ཚང་མ་གཙང་མ་བཟོ་ཡས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་ལ་ནི་གོ་སྐབས་རག་ཡོད་རེད་ལབ་པ། ག་ལ་ཌི་ནར་འདི་བརྒྱུད་ནས་ཨ་ནི་འདི་དུས་ད་ཁོང་རང་གིས་ཨ་ནི་ད་དེ་འདྲའི་ཞབས་ལོ་མང་པོ་ཅིག་གནང་རེད་ལབ་ནི་མི་ཚང་མ་གིས་གསུང་གི་འདུག་ཨ། ད་འདི་ང་དེ་འདྲའི་དྲན་པ་ད་མེད་དེ་ཡིན་ནའི་ང་སྐུ་ངོ་པད་མ་འབྱུང་གནས་སྔོན་མ་ནས་ཆུང་དུས་ནས་མཇལ་ད་དེ་འདྲའི་ཕྱག་ལས་གནང་གི་ཡོད་ད་མཇལ་གྱི་རེད་བ། ཡང་འོ་དེ་འདྲའི་ག་དུས་ད་སྐུ་ངོ་པད་མ་འབྱུང་གནས་མཆོག་ཡིན་ན་གི་ད་དེ་རིང་འདི་ག་ལ་ཌི་ནར་འདི་གི་བརྒྱུད་ནས་ཨ་ནི་སོ་སོ་ལ་ད་ག་ལོག་རེད། ཁོང་རང་རྩ་དགོངས་ཞུས་དུས་ག་ནི་བརྙན་ཐུང་ཅིག་མཐོང་སོང་བསམ་སོང་། ཨ་ནི་ད་ལོ་མང་པོ་དེ་འདྲའི་ཕྱག་ལས་གནང་ནས་ད་མཐའ་མའི་ཐབས་ཤུགས་དེ་ལ་དེ་འདྲས་ཅིག་འགྲོ་དགོས་ཐུག་སོང་ལབ་ནི་ཁོང་རང་གི་ཞལ་ནས་གསུངས་གནང་འདུག་ཨ། ད་དེ་རིང་སྡིངས་ཆ་འདི་བརྒྱུད་ནས་དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ལྟ་ཀ་བ་གཅིག་དེ་མར་སྦོ་ལུག་བ་བཟོས་པ་དེ་ཁོང་རང་རང་སྐབས་དུ་ཡིན་དུས་ག་ནི་སོ་སོ་གི་ད་གསལ་གསལ་ཐིང་ཐིང་མི་མང་ལ་ག་འདྲས་བྱས་ནས་དཀའ་ངལ་འཕྲད་སོང་། ག་འདྲས་འདི་ཐག་གཅོད་འདི་སླེབས་སོང་། དངོས་གནས་བྱས་ན་རང་ཡང་དམ་བཅའ་འདེམས་བྱེད་གཉིས་ནས་ཨ་ནི་གཅིག་མ་གཞི་འཕྲོག་གནང་མི་འདུག་བ། ཁྲིམས་ཞིབ་ཁང་གིས་ཨ་ནི་ཁྲིམས་གཞི་བཟུང་གི་ལག་བསྟར་གནང་འདུག་བ། ད་གང་ཅི་གྲོས་ཚོགས་ཀྱི་དེ་ཚོགས་འདུ་དུ་བསྐོང་མ་ཐུབ་ན་ཨ་ནི་ཁོ་ཁྲིམས་ནང་ལོགས་ལ་ཟླ་བ་6་ནང་ལོགས་ལ་ཚོགས་འདུ་དུ་བསྐོང་མ་ཐུབ་ན་ཨ་ནི་ད་གང་ཅི་ཁྲིམས་ཀྱི་ཐོག་ནས་ཨ་ནི་ཉེས་ཆད་ཅིག་བཏང་དགོས་འདུག་བ། དངོས་གནས་བྱས་ན་དམ་བཅའ་འདེམས་བྱེད་གཉིས་ཀ་བཏང་ཡ་འདུག་བ། དམ་བཅའ་འདེམས་བྱེད་ལབ་ན་vote to elect ཨ་ནི་ག་རེ་to become candidate གཉིས་ཀ། ད་ད་ལྟ་ཁོ་ཚོ་ལ་དེ་དུས་ག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡར་མར་ཨ་འདྲ་བྱས་ནས་ནི་འདེམས་བྱེད་ད་ག་ལོ་རེད། འོས་ཤོག་ཕར་བླུག་ག་འགྲོ་ཡས་དེ་གཅིག་པུ་ཅིག་འཕྲོག་གནང་འདུག་ཨ། ད་དེ་འདྲས་ནས་བྱུང་ཤག་ད་གང་ཅི་རྐྱེན་དེ་ད་འདི་ད་ལྟ་ཁ་སང་ཉེ་ཆར་རང་དེ་སུ་རེད། བློ་བཟང་དབང་རྒྱལ་ལགས་རེད་ཅིག་གསལ་པོ་གསུངས་གནང་འདུག་འདི་ཚོ་གཟིགས་ན་འགྲིག་གི་རེད། འོ་དེ་ཕྱིན་ད་པད་མ་འབྱུང་གནས་ལགས་ཁོ་རང་ཚོགས་གཙོ་ཟུར་པ་ཁོ་རང་གིས་ད་ཚང་མ་མཁྱེན་གྱི་ཡོད་རེད། ད་དེ་སྒྲུང་དེ་གི་ཀ་ནས་ཕྱིན་ཧ་ཨ་བར་དུ་ལ་ད་ཁོང་རང་རེད། ད་ཚོགས་གཙོ་ཨ་ནི་ཁོ་རང་དེ་སྡིངས་ཆའི་བརྒྱུད་ནས་ད་དེ་འདྲས་བྱུང་སོང་། དེ་དུས་ཀ་ནས་ང་ལ་ཤུགས་རྐྱེན་དེ་འདྲས་སླེབས་སོང་། ཨ་ནི་དེ་འདྲས་ཕྱིན་ནས་དེ་འདྲས་ཐག་གཅོད་ནོར་བ་ཅིག་འགྲོ་བ་རེད་ལབ་ནས་ད་སྡིངས་ཆ་ཅིག་རག་རེད། དངོས་གནས་བྱས་ན་འདི་མ་ཞུ་བ་ཡིན་ན་སོ་སོ་ཡིན་ན་གི་ལོ་མང་པོ་ཕྱག་ལས་གནང་རྒྱུ་དེ་ཚོ་གཙང་མ་ཆགས་ཀྱི་རེད་བ། འདི་མ་བཤད་ཡ་གི་དུས་ཚོད་ཡོད་རེད། འོ་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་ཨ་ནི་ཁོང་ད་འདི་ག་རེ་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་འདྲས་ད་དྲང་པོ་ཞུ་ཡིན། ད་ང་ག་རེ་ཁ་ཐུག་ཡིན། ད་མང་པོ་མཐོང་ཡ་མ་མྱོང་། ལས་ཀ་ག་རེ་བྱེད་ཡིན་མེད། སྤྱི་ཚོགས་ལ་ག་རེ་ཕན་ཐོགས་ཡིན་མེད། དེ་ནས་ང་ཤེས་ཡ་མེད། ད་དྲང་པོ་བཤད་ཡིན་རོ། ཡིན་ནའི་ང་ཁ་སང་ཉེ་ཆར་ཅིག་ཞུ་ནས་ག་རེ་གོ་སོང་ལབ། ད་ཁོ་རང་ད་འདི་ཞུ་ནས་རེད། ད་ཁོ་ཚོ་འདི་སྐབས་16པ་ཚར་ཚར་ནས་རོ། ཁོ་རང་ཨ་ནི་འགྲོ་ཡ་རག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ད་ལྟ་སྲིད་སྐྱོང་ཟུར་པ་དང་སྲིད་སྐྱོང་ད་ལྟའི་སྲིད་སྐྱོང་གཉིས་ཀྱི་རྩིས་ལེན་རྩིས་སྤྲོད་ལ་ཁོ་རང་འགྲོ་ཡ་གི་འདོད་པ་ཡོད་རེད་དེ། ཨ་ནི་ཁོ་རང་ལ་རྒྱབ་ལོགས་ནས་རྒྱུན་ལས་ཀྱི་གནོན་ཤུགས་བྱས་ནས་ད་ལྟ་གི་རིགས་ལབ་ཀྱི་འདུག་ད་ལྟ་ཧིན་དི་སྐད་ནས་འོ་དེ་བྱས་ནས་ཁོ་རང་ལ་ནི་གནོན་ཤུགས་བྱས་ནས་ཁོ་འདི་སྲིད་སྐྱོང་གི་དམ་འབུལ་དེ་ལ་རྒྱལ་བ་རིན་པོ་ཆེ་དངོས་གནས་སྐུ་བློན་པ་ཨ་ནི་ཕ་གིའི་དྲ་ཐོག་ལ་ཕེབས་ནས་དེ་དུས་ཏོག་དབྱིབས་ནད་ཡམས་འགྲོ་སྡོད་ར། ཕེབས་དུས་ཀ་དེ་འདྲའི་གི་གོ་སྐབས་བཟང་པོ་ར། དངོས་གནས་བྱས་ན་མི་ཚེ་ནང་ལ་ད་འདི་ལ་ལྷག་འདི་ཐོབ་པ་ཡིན་ན་ད་སང་ཉིན་དེ་ལ་ང་ཡིན་ན་ད་ཤི་བསྡད་ན་གི་འགྲིག་ས་རེད། དངོས་གནས་དེ་འདྲའི་གོ་སྐབས་བཟང་པོ་ཐོབ་པ་ཡིན་ན་དེ་འདྲའི་སྐབས་ལ་ཁོ་རང་འགྲོ་ཡ་རག་ཡོད་མ་རེད། ད་ལྟ་འདི་སྐུ་ཞབས་འདི་ག་རེ་ང་རང་འདྲ་བོ་ཇུས་གཏོགས་གཟུགས་པོ་ཆུང་ཆུང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཁོ་རང་འདྲ་བོ་ཡིན་ན་ད་འདི་དངོས་གནས་དཔྲལ་ཀོག་ལ་སོ་སོ་དཔྲལ་ཀོག་འདི་ལ་ཐལ་བ་བྱུག་ད་འདི་མི་གཞན་པ་འདི་གི་ཨུ་ཚུགས་རྒྱག་ནས་འགྲོ་དགོས་མ་རེད་ལབ་ན་འདི་ལ་ཞེད་ནས་ག་རེ་བྱེད་དགོས་ཡོད་རེད། ད་འདི་རོ། སོ་སོ་མི་ཚེ་གི་འདི་ལ་འགྲོ་ཡ་རག་ཡོད་མ་རེད། ད་ཁོ་རང་ལ་ཡིན་ན་གི་ད་འདི་འགྲོ་ཡ་རག་ཡོད་མ་རེད། འདི་བསོད་ནམས་འདི་ཁོ་རང་གི་ཟད་པ་རེད། ད་ཡིན་ན་ད་ད་རིང་འདི་མངའ་རིས་ནིའུ་ཡོག་ནིའུ་ཇར་སི་མངའ་རིས་ཀྱི་ག་ལ་ཌི་ནར་ད་ལྟ་འདི་ཆེས་མཐོའི་གི་དགོང་ཚིགས་འདི་ཉིན་མོ་དེ་ལ་ཁོ་རང་གི་ཕར་ཚང་མ་གསལ་གསལ་ཐིང་ཐིང་གསུངས་བཞག་ན། ང་དེ་དུས་ག་ནས་རྒྱལ་བ་རིན་པོ་ཆེ་ལ་རྩེ་གཅིག་ཏུ་ད་ལྟ་བར་དུ་དབུ་འོག་དཔུང་འདེགས་ཞུ་ངེས་ཡིན། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡོད། ག་རེ་ཞུ་གི་ཡོད་ན་ད་འོ་དེ་ཚོ་ཚང་མ་ཞུས་ནས་ང་འགྲོ་དགོས་ད་བསམ་སོང་སྟེ། སུ་སུ་གིས་གནོན་ཤུགས་སྤྲད་སོང་། ག་རེ་བྱས་ནས་ཁྱོད་རང་འགྲོ་ཐུབ་མ་སོང་། འོ་དེ་ཚོ་སྡིངས་ཆ་རག་ཡོད། ད་གསལ་གསལ་ཐིང་ཐིང་སོ་སོ་སྡིངས་ཆ་རག་རྒྱུ་དེ་བེད་སྤྱོད་བྱེད་དགོས་རེད། ད་ཁྱེད་རང་ཆབ་སྲིད་པ་ཡིན་ན་ཨ་ནི་སོ་སོ་མ་འོངས་པ་ལ་མི་མང་གིས་ཁོ་རང་ལ་དེ་འདྲས་ཅིག་དཀའ་ངལ་འཕྲད་ནས་ནི་ཁོ་རང་དེ་འདྲས་བྱེད་འདུག་ད་ཁོ་རང་རང་གི་ནོར་འཁྲུལ་མ་རེད་འདུག་ད་བསམ་གྱི་རེད་བ། གཞན་པ་ང་ཚོ་ཚང་མ་གིས་ནི་འདི་ག་རང་མཐོང་དུས་ཚོགས་གཙོ་པད་མ་འབྱུང་གནས་དགོངས་པ་ཞུས། ནོར་འཁྲུལ་ཁས་ལེན་བྱེད། ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནི་སྐུ་མདུན་ཁོང་གི་ཕེབས་ས་ཁོ་རང་ལ་འགྲོ་ཡོད་མ་རེད། ད་འདི་ལ་ནག་ཉེས་ཆེ་ཡ་ག་རེ་ཡོད་རེད། ད་འདི་དག་ཡ་ཡོད་མ་རེད་ལབ་ན་འགྲིག་གོ་རེད། ཁོ་རང་ད་སུའི་ཁ་ལ་ཉན་ནས་ད་ཁོ་རང་ར། ཨ་ནི་ད་འདི་ཡོད་དགོངས་པ་ཞུ་མཁན་གཞན་པ་འདི་ཚོ་ཡིན་ན་གི་སོ་སོ་སྡིངས་ཆ་ཅིག་རག་ཡོད་རེད། ད་ཕར་ནོར་འཁྲུལ་འདི་ག་མི་མང་ལ་གསལ་བཤད་བྱེད་གི་ནི་མི་མང་གི་མ་འོངས་པ་ལ་ཡང་རྐུབ་བཀྱག་སྒང་ལ་བཞག་དགོས་འདུག་ལྟ་གི་རེད་བ། འོ་འདི་ཕྱིན་ནས་ད་ད་ལྟ་མངའ་རིས་ནིའུ་ཡོག་ནིའུ་ཇར་སི་མངའ་རིས་ཀྱི་ཞལ་ལག་རྒྱག་གི་ཡོད་བ་འདི། ཁ་ལོར་སོ་སོ་གི་གོ་སྐབས་ཟིན་ནས་སོ་སོ་ནོར་འཁྲུལ་མེད་པ་མི་སུ་གིས་སོ་སོ་ལ་གནོན་ཤུགས་སྤྲད་སོང་། འོ་འདི་གཙང་མ་བཟོ་ཡས་ཀྱི་གོ་སྐབས་ཅིག་རེད། ང་ནི་འདི་ག་རང་ལ་ཡིན་པ་འགྲེལ་བཤད་འདི་རྒྱག་ཡིན། འོ་འདི་ད་ལྟ་འདི་ཡས་འདི་ལན་འདི་འདི་ནང་ལ་འཐུས་པ་བྱེད་ཡ་ཡིན། ཨ་ནི་མངའ་རིས་ནིའུ་ཡོག་ནིའུ་ཇར་སི་ལ་ངས་གས་ཞུ་ཡ་མེད། སོ་སོ་གི་ཚོགས་པ་ཅིག་གི་འགོ་ཁྲིད་ཀྱི་ཡོད་ན་དངོས་གནས་དྲང་གནས་ སྤྱི་སེམས་བསམ་ནས་ཚོགས་པ་ཁྲིད་དགོས་རེད་མ་གཞི། སོ་སོ་སྒེར་གྱི་ཆབ་སྲིད་ཚོགས་པ་ཡར་མར་འཁྲབ། མི་གཞན་པ་གི་གཞུག་ལ་རྒྱུག་མི་གཞན་པ་གི་གནོན་ཤུགས་འོག་ལ་འགྲོ་ནས་ཆབ་སྲིད་འཁྲབ་ནས་ཚོགས་པ་གཅིག་གི་འགོ་ཁྲིད་བྱེད་ཀྱི་ཡོད་ན་དེ་འདྲ་ད་མ་བྱེད་ན་དྲག་གི་རེད་བ། དེང་སང་ད་མི་མང་ཚང་མ་ཧ་གོ་གི་ཡོད་ད། ང་ཚོ་དེང་སང་ང་ཁ་ལག་བཟོ་དུས་ག་ནས་འདི་ཡོད་སྲན་མ་ད་ལི་ལབ་ཀྱི་རེད་བ། ད་ལྟ་རྒྱ་གར་སྲན་མ་དགའ་བོ་ཡོད། ང་སྲན་མ་བཀྲུས་ཀྱི་རེད། ཡང་ང་མཚམས་མཚམས་ལ་ང་རང་བསམ་བློ་འཁོར་གྱི་འདུག་སྲན་མ་བཀྲུས་དུས་ག་ནས་སྲན་མ་དེ་ལྗིད་ཁོག་མེད་སྐྱོ་དེ་ཚོ་ཡར་སྒང་ལ་ཐོན་ཡོང་གི་འདུག་ཡག་པོ་དེ་ཚོ་ཡོག་ལ་བསྡད་བསྡད་ཀྱི་འདུག་འོ་དེ་འདྲའི་ནང་བཞིན་རེད་ད། སྤྱི་ཚོགས་དེ་དེང་སང་ད་སྦས་ཡ་དང་ཨེ་འདྲ་ཡོད་མ་རེད། ཨ་ནི་སུས་ཀྱི་རྒྱབ་ལོགས་ནས་གནོན་ཤུགས་སྤྲད་ཀྱི་ཡོད་མེད། སུས་འགོ་ཁྲིད་བྱེད་ཀྱི་ཡོད་མེད། གྲོས་ཚོགས་ནང་ལོགས་ལ་དེ་ཨེ་འདྲ་མི་ད་ཁ་ལོར་བཅའ་ཁྲིམས་གཞི་བཟུང་མ་འགྲོ་མཁན་22 23ཅིག་འདུག་འདི་འགོ་སུས་ཁྲིད་ཀྱི་ཡོད་མེད་དེ་ཚོ་ང་ཚོ་ཧ་གོ་གི་ཡོད་ད། རྒྱབ་ལོགས་ནས་འོ་འདི་ཞུ་ཡ་ཡིན་པ། འདི་ནང་བཞིན། ཁ་ལག་ཟ་དུས་ག་ཁ་ལག་བཟོ་དུས་ག་ནི་ཟ་མ་བཟོ་དུས་ག་ནི་སྲན་མ་བཟོ་གི་ར། ང་ཚོ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཉིས་ད་སྲན་མ་བཟོ་གི་ཡོད་ཀྱི། ཚང་མ་གིས་ཡག་པོ་བྱས་ནས་བཀྲུས་དུས་དོ་སྣང་གནང་དང་། སྲན་མ་ལྗིད་ཁོག་མེད་སྐྱོག་ནང་ལོགས་རུལ་སྐྱོག་རྒྱབ་ལྗོངས་ཡག་པོ་མེད་སྐྱོག་དེ་ཚོ་ཡར་ཡར་ཐོན་ཡོང་གི་རེད། ཁོ་གཡུག་ཡ་དེ་ཆུ་དེ་ཆུ་ཡུར་དེ་ནང་ལོགས་ལ་འོང་དེ་འདྲ་བོ། ཨ་ནི་སོ་སོ་ཡིན་ན་གས་ད་ལྟ་སྐུ་ངོ་པད་མ་འབྱུང་གནས་ལགས་ཡིན་ན་དངོས་གནས་དྲང་གནས་ཀྱི་མི་ཡི་སྔན་མ་ནས་ང་དཔེ་ཡག་པོ་མཐོང་མྱོང་། དངོས་གནས་སློབ་སྦྱོང་ཡག་པོ་མི་ཡི་དངོས་གནས་དྲང་གནས་བོད་པ་དངོས་གནས་མཚན་ལྡན། ད་སོ་སོ་ལ་ཁ་ལོར་ལམ་ཀ་དང་རོགས་པ་ཡག་པོ་མ་བྱུང་། རྒྱུན་ལས་ཡག་པོ་མ་བྱུང་ནས་ད་སོ་སོ་གིས་ད་འདི་ད་ལི་ད་ལྟ་འདི་སྲན་མ་རུལ་བ་འདྲ་བོ་འདི་ནང་ལ་འགྲོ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 ་བྱེད་རོགས། ད་འདི་བཀྲུ་ཡ་དེ་གི་དུས་ཚོད་འདི་སླེབས་ཡོད་རེད། ཨ་ནི་བཀྲུས་བཞག་པ་ཡིན་ན་དངོས་གནས་མི་ལ་ནོར་འཁྲུལ་སུ་ལ་ཡིན་ན་མི་ལ་ནོར་འཁྲུལ་ཡོད། ཤིང་ལ་འཛེར་པ་ཡོད་ལབ་ཡ་ཡོད་རེད། འདི་དུས་ག་ནས་དེ་འདྲས་བྱུང་སོང་། ཨ་ནི་ངས་ནོར་འཁྲུལ་ཤོར་རེད། ནོར་འཁྲུལ་ད་ཤོར་བ་ད་ངོས་ལེན་བྱས་ཚར་ནས་ད་དགོངས་པ་ཞུས་ཚར་བ། འོ་འདི་རེད། ད་འོ་ནི་གཙང་མ་བཟོས་ཡོད་རེད། ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ད་དེ་ནི་ཨ་ཅཱརྱ་ད་དེང་སང་ཨ་ཅཱརྱ་མང་དྲགས་ཡོད་རེད། ངའི་སྤུན་ཀྱག་བུ་མོ་ཡང་ཨ་ཅཱརྱ་ཡིན་ནས་སོ་སོ་མིང་ལ་ཨ་ཅཱརྱ་ལབ་ནས་བཏགས་ཀྱི་ཡོད་མ་རེད། སོ་སོ་ཤེས་ཡོན་མིག་གི་རི་མོ་ནང་ལ་ཡོད། ལྟག་གི་རི་མོ་ཕྱི་ལ་ཡོད་ལབ་ར། འོ་དེ་ཕྱི་ནས་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཡིན་ན་སོ་སོ་བསོད་ནམས་ཟད་པའི་གི་ལས་ཀ་ཅིག་བྱས་ཡོད་རེད། འོ་དེ་བསོད་ནམས་ཟད་ཡས་དེ་ཡང་བསྐྱར་གསོ་ཐུབ་པ་དེ་ཡོད་ར། ང་ཚོ་སྡིག་པ་བསགས་ན་ཁ་སྡིག་བསགས་ན་ཨོཾ་བཛྲ་ས་ཏྭ་ཧཱུྃ་ཨོཾ་བཛྲ་ས་ཏྭ་ཧཱུྃ་སྐྱོར་དགོས་འདུག་དགོངས་དག་མ་ཉན་ཉན་ལ། འོ་དེ་ཕྱི་ནས་ད་ཁྱེད་རང་འོ་དེ་འདི་རེད། འདི་མ་ཤེས་ང་གས་ཞུ་ཡ་མེད། ཨ་ནི་ཚོགས་པ་སྐྱིད་སྡུག་ཁག་འདུག་ད་ལྟ་ཚོགས་པ་མང་པོ་དེ་འདྲ་སྤུ་གུ་སྐྱེས་འདུག་ང་ཚོ་ཨ་མ་འདི་ནི་པཱ་ལགས་ཨ་མ་འདི་ནི་དབུས་གཙང་མདོ་སྟོད་མདོ་སྨད་རེད་བ། འདི་ལ་སྤུ་གུ་མང་པོ་སྐྱེས་སྐྱོ་དེ་ཚོ་གི་སྤུ་གུ་དེ་ཚོ་གི་ཡག་པོ་མ་བྱེད་པ་ཡིན་ན་པཱ་ལགས་ཨ་མ་གི་རྩ་ནི་རྩ་བ་ནས་ཁྱོན་ཡར་བཀོག་དགོས་ཡ་གི་དབང་ཆ་ཡོད་རེད་ད་ཞུ་ཡ་ཡིན་པ་རེད་བ། ཨ་ནི་ང་ནི་དེང་སང་སྐད་ཆ་དྲིས་དུས་ཨ་ཅག་ཁྱོད་ལུང་པ་ག་ནས་ཡིན་ལབ་ཀྱི་འདུག་ད་ངེད་ཀྱི་ང་དངོས་གནས་བྱས་ན་ང་སྤོབས་པ་ཐོག་ནས་ང་ལུང་པ་འདི་ལབ་ཡ་ཡོད་ར། ང་སྤོབས་ང་ལུང་པ་འདི་ནས་ཡིན། ཕ་ཡུལ་འདི་ནས་ཡིན། ངའི་ལུང་པ་འདི་འདྲས་རེད་ད་ལབ་ནི། ད་དེང་སང་དོགས་པ་སྐྱེ་དང་འཚེར་སྣང་དང་ཅིག་བྱེད་དགོས་འདུག་འོ་དེ་ཕྱི་ནི་ད་ང་དེང་སང་ད་ངས་སྐུ་ང་ལ་དེ་ལ་དྲི་བ་བཏང་མ་ཡོང་། ང་བོད་པ་ཡིན་ལབ་ཡིན་པ། ཆོས་ལུགས་ཡས་ད་ཆོས་བརྒྱུད་ཁ་ཅིག་ཆོས་བརྒྱུད་དེ་ཚོ་བཏང་མཐོང་ར་ཡང་ཞེ་མེད་ལོག་ངེས་འགྲོ་བྱེད་ཀྱི་འདུག་ནང་པ་སངས་རྒྱས་པ་ཡིན་ལབ་ཡིན་པ། རྒྱལ་བ་རིན་པོ་ཆེ་ངའི་རྩ་བའི་བླ་མ་ཡིན། འོ་འདི་ལན་རྒྱག་ད་དེ་ནས་ལན་རྒྱག་དེ་འདྲ་འདོད་པ་མི་འདུག་ལབ་ཡིན་པ། འོ་དེ་འདྲ་སླེབས་ཀྱི་འདུག་ད་ད་རིང་མང་པོ་འགྲོ་རིང་པོ་འགྲོ་ཆགས་སོང་། ཨེ་དགོངས་དག་ཞུ་ཡ་ཡིན། ད་དེ་འདྲ་མང་པོ་ཆགས་སོང་། ད་ངའི་དྲི་བ་དང་བཏང་སྐྱོ་དེ་ཚོ་ལ་ལན་ཚང་མ་ཐེབས་པ་ཡོད། ད་སྒེར་གྱི་དྲི་བ་དེ་འདྲ་མང་པོ་ཡོད། དེ་ཚོ་ངས་སང་ཉིན་གནངས་ཉིན་ང་ཚོ་སྤྱི་ཚོགས་ཡག་པོ་ལྷིང་འཇགས་ཨ་ནི་འགོ་ཁྲིད་མཁན་དེ་ཚོ་གི་ནོར་འཁྲུལ་བྱེད་ཀྱི་ཡོད་པ་དེ་ཁས་ལེན་བྱས་ནས་བཟོ་བཅོས་རྒྱག་ནས་ཡར་རྒྱས་འགྲོ་ན་ཨ་ནི་ང་ཚོ་ཚང་མ་ལྷིང་འཇགས་ཡོང་གི་རེད་ར། ཨ་ནི་འདི་བཤད་ཡིན། ད་ད་འདོད་ད་རིང་ད་རིང་རང་ངོ་དེབ་སྒང་ལ་མཇལ་བྱུང་སོང་། རྒྱལ་བ་རིན་པོ་ཆེ་ད་སང་ཉིན་གནངས་ཉིན་བཀའ་དབང་དང་རྗེས་གནང་བསྩལ་ཡ་རེད་དོ། དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ང་ཚོ་ཚང་མ་རྩེ་གཅིག་ཏུ་སྐལ་བ་བཟང་པོ་རེད། བསོད་ནམས་བཟང་པོ་རེད་བསམ་དགོས་རེད། ཁ་སང་ཉེ་ཆར་རང་ངའི་ངོ་དེབ་སྒང་ལ་ཕོ་གསར་ཅིག་བོད་ནས་ག་འདྲས་གསུངས་འདུག་ར། རྩ་བའི་བླ་མ་མཇལ་ཡ་མི་འདུག་དཔེ་ཁྲིད་གསུང་ཐོས་ཡ་མི་འདུག་ང་ཚོའི་ཚེ་སྲོག་ལ་རྩེད་མོ་རྩེ་སོང་ལབ་ནས་ག་འདྲས་འདུག་ར། ངེད་ཀྱི་ད་ལྟ་རྨ་ཁ་མེད་པའི་གཅར་རྡུང་ལབ་ནས་བཞག་ཡོད་གཞས་ཅིག་ཧང་སང་ཡ། ང་ནི་ལམ་ཁ་ལ་འགྲོ་ནས་དེ་ཚོ་ཉན་གྱི་ཡོད་བ། དངོས་གནས་ཁོ་རང་ཧང་སང་ཡ་རེད་འདུག་བ། ཨ་ནི་ད་ངོ་ཚ་དགོས་ར། ད་སོ་སོ་ཡག་པོ་མ་བྱས་ན་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་ནས་ང་ཚོ་སྒེར་མི་ནག་པ་དེ་ཚོ་སོ་སོ་མི་ཚེ་སྐྱེལ་མཁན་དེ་ཚོ་ད་གཅིག་གཅིག་ཡར་མར་ལ་ཡོང་སྲིད་རེད། ང་ཚོ་སོ་སོ་སྒེར་གྱི་དེ་ག་རེ་ན་མ་འགྲིག་པ་ཡོང་སྲིད་ཀྱི་རེད་ཡ། ཁྱོད་ཚོ་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་ནས་ཡག་པོ་མ་བྱས་པ་ཡིན་ན་དངོས་གནས་དྲང་གནས་ཁྱོད་ཚོ་སྔོ་རྒྱག་གི་ད་མགོ་ནས་མར་སྐམ་གྱི་རེད་ད་སོང་དེ་ཞུ་ཡ་ཡིན་པ། དེ་འདྲ་སྐམ་གྱི་རེད་ད། ད་ལྟ་ང་ཚོའི་གཞིས་ཆགས་ལ་སྔས་མ་ང་ཚོ་དོལ་རྒྱལ་བསྟེན་མཁན་གྱི་ཁང་ཚན་གཅིག་འདི་དང་པོ། ད་གྲྭ་ཚང་འདི་སྙིང་རྗེ་ཡག་ག་ཚང་མ་ངོ་དེ་སྡུག་ག་འདི་ལ་ཤོར་རེད། དོལ་རྒྱལ་བསྟེན་མཁན་འདི་ལ། ས་ཆ་ཡིན་ན་རེད། མགྲོན་ཁང་ཡིན་ན་རེད། ཡག་ག་ཚང་མ་སྡུག་ག་འདི་ལ་ཤོར། དེ་དུས་ང་གསལ་པོ་ཞུ་ཡ་བྱུང་སོང་། ད་ང་ཚོའི་གི་ལྷན་ཁང་ཁག་དང་ལས་ཁུངས་ནས་ནི་གྲྭ་ཚང་འདི་ལ་རྒྱབ་སྐྱོར་གནང་དགོས་རེད། དངོས་གནས་ཁོ་ཚོ་གི་ཁ་དང་ཁ་སྤུ་དབྱེ་བ་ཕྱེ་ནས་སྡུག་ག་འདི་ཕུད་རེད། ནི་རྒྱབ་སྐྱོར་གནང་དགོས་རེད་ལབ་དུས་དེ་དུས་གཞུང་དང་སྒྲིག་འཛུགས་ནས་རྒྱབ་སྐྱོར་ཡག་པོ་གནང་ཡོད་རེད། ད་ད་ལྟ་ཡག་པོ་ལྟ་ད། དངོས་གནས་ཁོ་རང་བསྟན་པ་རྒྱས་པ་ནང་བཞིན་གྲྭ་ཚང་རྒྱས་ནས་ཧང་སང་ཡ་ཡོད་རེད། ད་འོ་དེ་དམ་ཉམས་དོལ་རྒྱལ་བསྟེན་མཁན་ཚོ་ད་རྦད་སྐོར་དེ་སྔོ་རྒྱག་དེ་ཡོད་རེད་ད། དེ་འདྲའི་འདྲ་བོ་ཆགས་ཀྱི་རེད་ད། ཁྱེད་རང་ཟེར་བ། དགེ་བཤེས་ཡིན། ལྷ་རམས་པ་ཡིན། སློབ་དཔོན་ཡིན་ལབ་ནས་སློབ་དཔོན་ངོ་ཤེས་མཁན་ང་ས་སྐྱ་སློབ་དཔོན་དངོས་གནས་ཁོ་རང་ཧང་སང་ཡ་དེ་འདྲ་ཡོད་ད། དངོས་གནས་ཁོང་ཚོ་མཇལ་བ་དང་དངོས་གནས་ཁོ་རང་དྲི་མ་ཡིན་ན་ཀྱེ་ཧང་སང་ཡ་གཅིག་ཡོད་རེད་བ། ཧང་སང་ཡོད་དེ་འདྲས་འདྲ་བོ་ཁྱེད་རང་ད་ཡག་པོ་གནང་དགོས་འདུག་ཕ་གི་བོད་ནས་ཚང་མ་ལྟ་བསྡད་འདུག་ད་ད་ལྟ་ང་ལ་ཁ་པར་འབྱོར་རྒྱུ་དང་བརྡ་ལན་འབྱོར་རྒྱུ་དེ་ཚོ་གི་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་དེ་ང་ཚོ་གོམ་པ་ཁ་ཤས་ཅིག་མདུན་ལ་ཁྱེད་རང་མདུན་ལ་ཡོད་རེད་བ། ད་འདི་ལ་ག་རེ་དགོས་རེད། ད་བསོད་ནམས་ཟད་ཀྱི་ཡང་སྐྱོ་གི་ལས་ཀ་མ་བྱེད་རོགས་བྱེད་ཞུ་ཡ་ཡིན་པ། ཡིན་དགུ་ཐུག་སོང་ན་ད་ང་ཚོ་གི་དངོས་གནས་དྲང་གནས་ཀྱི་འཐེན་ཡོད་ད་ལྷན་རྒྱས་ཚོ་ར། ཨ་ཅི་ད་འདི་ད་དེ་མཚུངས་ད་ལྟ་ཚོགས་པ་ཁག་གི་ལས་ཀ་བྱེད་མཁན་གྱི་སྒོ་དེ་ཚོ་ཡག་པོ་མེད་པ་ཡིན་ན་ཨ་ནི་སོ་སོ་ཚོགས་མི་དེ་ཚོ་གི་པི་ཤ་ཤོ་ཁོ་ཚོ་གང་ཡང་མ་རེད་ར། ང་ཚོའི་མི་མང་དེ་ཚོ་ནས་གི་ད་ང་ལ་གཅིག་ལབ་ས་རེད། ངའི་ཚོང་ཁང་སྒོ་རྒྱབ་དགོས་ཐུག་ས་རེད། ང་ལ་མི་སླེབས་ས་མ་རེད། ངའི་གྲོགས་མོ་གཅིག་བྱེད་ས་རེད། ངའི་ནང་མི་གཅིག་བྱེད་ས། ང་ཚོའི་ནང་མི་མནའ་མ་མག་པ་ཚང་མ་ཁམས་པ་ཨ་མདོ་དེ་འདྲ་ཡིན། ཡག་ཐག་ཆོད་འདུག་གལ་སྐུ་གཅིག་སྐྱོན་ཡོད་མ་རེད། གལ་ཡོད་མ་རེད། ཨ་ནི་གཅིག་གཉིས་ཅིག་ཡག་པོ་མེད་ན་ད་རིང་སང་ཉིན་ཡག་པོ་ཡོང་གི་མེད་ན་ཨ་ནི་གཞུག་ནས་འགྲིག་འགྲོ། གཞས་བསྡད་ན་ག་དུས་བར་དུ་གཞས་བསྡད་ཡིན་ནི་གཞས་འོ་མ་རེད་ཞུ་ཡིན་པ། ད་འོ་དེ་འདྲས་ད་མང་པོ་རོ་ཅིག་ཆགས་སོང་། ད་ཡིན་ན་དོན་དག་རྡོག་རྡོག་དེ་ཡིད་ལོ་ཚུན་དེ་མ་བཏང་ན་མགོ་ནས་མ་སྐམ་གི་རེད་ཞུ་ཡིན་པ། འོ་དེ་རེད། ཨ་ནི་ད་ཚང་མ་ལ་ཨ་ནི་ཐུགས་ཅག་གནང་དགོས། ཨ་ནི་མཐའ་མའི་ཐབས་ཤུགས་དེ་ལ་ད་ལྟ་བོད་ནང་ལོགས་ལ་ཨ་ནི་ནད་ཡམས་དེ་ཞི་བ་དང་གྲོལ་བ་དང་ཨ་ནི་ང་ཚོ་གཞིས་ལུས་བོད་མི་ཚང་མ་ལྷོད་ལྷོད་བྱས་ནས་སོ་སོ་ནང་ལ་ལུས་པོ་སེམས་བདེ་བ་སྐྱིད་པོ་ངང་ནས་བསྡད་པའི་གི་སྨོན་ལམ་དང་ཨ་ནི་སྒྲོལ་མའི་གཟུངས་སྔགས་སྐྱོར་ཡ་དང་ཚང་མ་གནང་རོགས་གནང་ཞུ་ཡིན་པ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡ་དང་ཨ་ནི་ད་ལྟ་སང་ཉིན་གནངས་ཉིན་དབང་དུ་ཨ་ནི་ང་ཚོ་ཚང་མ་ལྷོད་ལྷོད་བྱས་ནས་ཨ་ནི་ཡིན་ནའི་སྤྱི་སེམས་དྲང་པོ་བརྟན་པོ་ཨ་ནི་རྒྱབ་སྐྱོར་དོན་ཐུབ་པ་ཨ་ནི་རྒྱབ་སྐྱོར་གནང་ཐུབ་པ་དགོས་ཡ་དེ་ད་ད་ལྟ་དུས་ཚོད་དེ་ལ་གལ་ཆེན་པོ་རེད། དེ་དུས་ཚོད་དེ་མང་པོ་བསྡད་ཀྱི་མ་རེད། ཨ་ནི་ང་ཚོ་ཚང་མ་ཧ་རུ་པ་རུ་ཕྱིན་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ཨ་ནི་ཚང་མ་འགྲིག་འགྲོ་གི་རེད། ཨ་ནི་འོ་འདི་བྱས་ནས་ད། ད་རིང་ངས་མང་པོ་ཆགས་སོང་། ངས་ཐེངས་མ་གཅིག་ལ་ད་ཚང་མ་ཞུ་བཞག་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ད་ཆུ་ཚོད་1་རེད།